རེད། ད་འདི་གཅིག་བྱས། ད་དེ་ནས་ད་ང་ཚོ་བར་སྐབས་ཤིག་ནས་ད་ང་ཚོ་ཡིག་ཆ་ཨང་339་པ་ཟེར་གནས་ཚུལ་བྱུང་རེད་བ། ད་ང་ཚོ་ཡིག་ཆ་ཨང་339་པ་ཟེར་གནས་ཚུལ་དེ་བྱུང་བྱས། ད་དེ་ནས་མར་བྱས་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་རེད་བ། དཀའ་ངལ་མང་པོ་ཞིག་འཕྲད་རེད། ད་ཅིག་ག་ལ་གྲོས་ཚོགས་ཚོགས་ཐུབ་མ་ཐུབ་གནས་ཚུལ་རེད། བཀའ་ཤག་སྦོ་ལོག་མ་ལ་གནས་ཚུལ་བྱས། ད་ང་རང་གི་བསམ་ཙ་ན་ད་ཡིག་ཆ་ཨང་339་དང་འབྲེལ་བའི་ད་གཙོ་བོ་ངའི་བསམ་ཙ་ན་ཁྲིམས་ཞིབ་ཁང་གི་ད་གང་ལྟར་སུ་མོ་ཊོ་ཟེར་ཞོར་བ། སུ་མོ་ཊོ་འདི་གི་ད་ཇུས་གཏོགས་འདྲ་བོ་འདི་སོ་སོ་གི་བསྡད་ས་ལ་མ་བསྡད་པ་ཅིག་ཇུས་གཏོགས་འདྲ་བོ་བྱས་བྱས་ནི་འདུག་སེ་དཀའ་ངལ་ཅིག་འཕྲད་པ་ཅིག་མཐོང་བསྡད་ཡོད་རེད་བ། ད་ཁྱེད་རང་གི་ཐོག་ནས་ད་ཡིག་ཆ་ཨང་339་དང་འབྲེལ་བའི་ཐོག་ད་ལྟ་བར་དུ་ད་ང་ཚོ་དཀའ་ངལ་ཅིག་ནང་ལྷུང་བསྡད་ཡོད་རེད་བ། ད་ག་རེ་བྱས་ནས་ང་ཚོ་གི་ད་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ཁོང་ཚོ་གི་ག་རེ་བྱས་ནས་སོ་སོ་གི་ནོར་འཁྲུལ་འདི་ངོས་ལེན་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་ར། ཁྱེད་རང་ཟེར་ན་ག་རེ་བྱས་ནས་ད་སོ་སོ་ནོར་འཁྲུལ་འདི་ངོས་ལེན་བྱེད་ཐུབ། དཔེར་ན་ཡིག་ཆ་ཨང་339་འདྲ་བོ་ཡིན་ན་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་ཕལ་ཆེར་30་གི་དུ་བཞག་རྒྱུ་ཅིག་རེད་བ། གྲོས་ཆོད་དེ་ར། དེ་འདྲ་ཡིན་དུས་ད་ཡང་རྗེས་ལ་མར་ཐོན་ནས་ཚོགས་འདུ་གྲོལ་ནས་དགོངས་དག་ཞུ་རེད་ལབ་ཡ་ལ་སོགས་སྐད་ཆ་མང་པོ་འདུག་བ། ད་དེ་འདྲའི་ཅིག་ད་དགོངས་དག་ཞུ་ཡ་དེ་འདྲ་ཡོད་རེད། མ་གཞི་ཁོ་རང་ནས་ཅིག་གྲོས་ཚོགས་ནང་ལ་ཐག་གཅོད་ཚར་རྗེས་ཁོ་གྲོས་ཚོགས་རང་ལ་མ་འདི་མར་ཟུར་ལ་འགྲོ་ཅིག་དགོངས་དག་འགྲོ་ཞུས་ནས་ད་ཞུ་ཡ་ཡོད་པ་ཆགས་ཅིག་ཞུ་ཡ་ཡོད་པ་ཡིན་ན་ད་མི་སྒེར་གྱི་འབྲེལ་བ་དེ་དོགས་པ་མ་ཡོང་ཞིག་ད་དགོངས་དག་ད་ཞུ་ཆོག་གི་རེད། ཡིན་ན་དེ་གི་ཡིག་ཆ་ཨང་339་པ་དེ་ཚུར་ལོག་ཡ་དེ་འདྲ་གང་ཡང་མེད་རེད་བ། མེད་རེད། རེད། ད་ལུང་རྟོགས་ལགས་ཀྱིས་ད་འདི་དྲི་བ་འདིའི་ནང་ལོགས་ལ་སོ་སོ་གི་བསམ་བློ་བཏང་སྟངས་དང་སོ་སོ་གི་འདི་ལ་ཡང་ལན་རྒྱག་སྟངས་རེད་བ། ད་ངས་ཡིན་ན་ང་རང་འདྲ་བོ་ཅིག་ཡིན་ན། ཡིག་ཆ་ཨང་339་གི་གནས་སྟངས་འདིའི་སྒང་ལོགས་ལ་ད་ལུང་རྟོགས་ལགས་ཀྱི་ཚིག་གི་བེད་སྤྱོད་སྟངས་འདི་ད་རང་རེད། སུ་མོ་ཊོ། ཇུས་གཏོགས་འདྲ་བོ་འདི་སུ་མོ་ཊོ། ད་རྒྱུ་རྐྱེན་གཙོ་བོ་གཅིག་སུ་མོ་ཊོ་བརྒྱུད་ཅིག་སླེབས་བྱས་སུ་མོ་ཊོ་འདི་བེད་སྤྱོད་བཏང་བྱས་ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ལ་ཡང་ཉེས་པ་ཅིག་བཏང་བཞག་རེད་བ། སོང་ཙང་ཉེས་པ་འདི་བཏང་བྱས་ཉེས་པ་འདི་ད་དེ་བརྒྱུད་རིམ་མང་པོ་བཤད་བསྡད་ན་ཤེས་ཀྱི་ཡོད་མ་རེད། ཤེས་ཡོད་མ་རེད། གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་སྤྱི་འཐུས་རྒྱུན་ལས་ཚོ་གིས་སྤྱི་འཐུས་གྲོས་ཆོད་ནང་ལ་གྲོས་གཞི་གྲོས་འཆར་ཅིག་བསྣམས་ཕེབས་རེད། གྲོས་གཞི་གྲོས་འཆར་འདི་བསྣམས་ཕེབས་ཡོང་དུས་ཙམ་པ་བརྒྱ་ཆ་2་ཀྱིས་དེ་ལ་ཡང་གཅིག་གི་རྒྱབ་སྐྱོར་གྱི་ངོ་བོ་བསྟན་བྱས་གསང་བ་གི་འོས་བསྡུའི་ནང་ལོགས་ལ་རྒྱབ་སྐྱོར་གྱི་ངོ་བོ་བསྟན་བྱས་བྱས་བཞག་ཡ་དེ་སོ་སོ་གིས་ག་རེ་དྲན་གྱི་ཡོད་ལབ་ན་སྐབས་དེ་དུས་སྤྱི་འཐུས་45་གི་ཡུ་ནི་ཊི་ཅིག་ཡུ་ནི་ཊི་འདི་བཟང་སྤྱོད་ཀྱི་ཐོག་ནས་དང་རྩ་ཁྲིམས་ཀྱི་འདི་སྒང་ལོགས་ལ་པ་ཌེབ་སྒང་ལོགས་ལ་གཏིང་ཟབ་པོ་སྒང་ལ་མ་འཛུལ་ནས་ཧབ་ཐུབ་སྒང་ལོགས་ལ་དེ་ལ་ཡ་གསང་བ་གི་འོས་བསྡུ་སྒང་ལོགས་ལ་ཆ་ཤས་ལེན་བྱས་རྒྱབ་སྐྱོར་བྱས་ཡ་འདི་མ་འོངས་པ་ལ་སྤྱི་འཐུས་རྒྱུན་ལས་ང་ཡང་ཁས་ཤིང་གི་རེད། ཁོ་ཡང་ཁས་ཤིང་གི་རེད། སྐབས་དེ་དུས་ཡང་ཁྲིམས་ཞིབ་པ་གི་ལམ་ལུགས་དེ་ག་རང་ལ་འགྲོ་བྱས་ང་ཚོ་ལ་ཡང་འདི་འདྲའི་ཉེས་པ་བཏང་ཤིང་གི་རེད་བསམ་བྱས་སྐབས་དེ་དུས་ཁོ་ཚོ་གི་ཅིག་གི་ཞེ་པོ་ཅིག་གཏིང་ཟབ་པོ་མ་འགྲོ་ན་དེ་ལ་ཡང་གཅིག་སྒྲིལ་གྱི་ངོ་བོ་ཅིག་བསྟན་བྱས་ཨ་ནི་རྒྱབ་སྐྱོར་ཅིག་གནང་། རྗེས་ལ་ཡང་ཚུར་ཅིག་སླེབས་ནས་ལམ་སྟོན་པ་དང་སློབ་སྟོན་པ་ཁ་ཤས་ཅིག་གི་ཨམ་ཅོག་སྦུག་ལ་ཕུ་སུ་ཅིག་བླུགས་ཡོང་དུས་ད་ང་ནོར་བཞག་ཨ་ནི་དེ་ལ་ཡང་དགོངས་དག་ཐུགས་བདེན་ཞུ་གི་ཡོད་བྱས་པ་ཡིན་ན། དགོངས་དག་ཐུགས་བདེན་ཞུ་དགོས་ཀྱི་ཡོད་ན་རེད། ནོར་བ་ཡིན་ན་རེད། ཁོ་བྱུང་ས་གཙོ་བོ་འདི་ག་བ་ནས་བྱུང་བ་ཡིན་ན་ད་ག་རང་ལ་ཡ་ནོར་ཡོད་ན་ནོར་འདུག་ང་ཚོས་བཤད་ཡ་འདི་འདི་འདྲ་བྱུང་ཤག་ང་ཕྱི་ཐན་ཡིན་བྱས་ད་ག་རང་ངང་ལོགས་ལ་གསུང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་ལས་ཀ་གཅིག་ལུང་པ་ཁ་ཁ་གཅིག་ལ་བྱས་ཨ་ངོ་བོ་བསྟན་ས་འདི་ལུང་པ་ཁ་ཁ་གཅིག་ལ་སྟོན་བསྡད་པ་ཡིན་ན་ཁོ་ཆགས་ཚུགས་པ་དང་ཡག་པོ་ཆགས་ཀྱི་ཡོད་མ་རེད། བྱས་ཙང་འདི་འདྲའི་གི་རྐྱེན་གྱིས་ད་ལྟའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་དོད་པོ་ཆགས་ཡ་དང་སྤྱི་ཚོགས་ནང་ལོགས་ལ་བདེ་པོ་མ་ཡོང་བ་སྤུན་སྤུན་ཀྱག་གྲོགས་པོ་གྲོགས་མོ་དགའ་པོ་ཉེ་མོ་ཚང་མ་འཁྲུག་བསྡད་ཡ་གི་རྒྱུ་མཚན་འདི་འདི་འདྲ་ཅིག་རེད་བསམ་ས་རུ་ཅིག་ང་རང་ མ་ད་དེ་ཡིག་ཆ་ཨང་339་འགྲོ་བ་ཡིན་ན་དཔེར་ན་ད་གྲོས་ཚོགས་ནང་ལ་སྤྱི་འཐུས་30་གི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་མར་ཕུད་ཀྱི་ཡིན་ཟེར་ནས་ཐག་བཅད་ར། རེད། ཐག་བཅད་ཡིན་དུས་ད་གྲོས་ཚོགས་ཀྱི་མི་ཐག་བཅད་ཚར་བའི་རྗེས་ད་ང་ཚོ་འགྲོ་ཡིན་ན་པར་ལི་མེན་ཊི་ཌི་མོ་ཀི་རེ་སི་ལ་ང་ཚོ་གྲོས་ཚོགས་ཡོད་པའི་དམངས་གཙོ་ཅིག་རེད་བ། ང་ཚོ་ཚུར་བཅོས་པའི་སྤྱི་ཚོགས་དེ། ད་གྲོས་ཚོགས་ནང་ནས་མི་30་གིས་མར་ཕུད་ཚར་དུས་ག་ལ་ད་ཁོ་ཕུད་ཚར་ན་ཚར་ར་ཚར་རེད། སོ་སོ་གི་དེ་དུས་ག་ལ་འདི་ནང་ལ་ཕུད་མཁན་གྱི་གྲས་ལ་སོ་སོ་གི་འོས་ཤོག་བླུགས་ཡོད་པ་ཡིན་ན་གལ་སྲིད་དངོས་གནས་སོ་སོ་ནོར་འདུག་ཟེར་ན་ཁོ་ནོར་བ་རེད་མ་གཏོགས། དེ་ཡང་ཕྱི་ལོགས་ལ་འགྲོ་ནས་དགོངས་དག་འགྲོ་ལབ་ཡ་དེ་འདྲའི་ཏག་ཏག་བསྡད་ཀྱི་མ་རེད་བསམ་གི། གཅིག་དེ་རེད། གཉིས་ནས་ཕྱི་ལོགས་ལ་དགོངས་དག་ལབ་ཆོག་རེད་ན་དགོངས་དག་ལབ་པ་དེའི་རྐྱེན་བྱས་བྱས་ཡིག་ཆ་ཨང་339་དེ་ཚུར་ལོག་ཡ་དེ་འདྲ་ད་གལ་ཡོད་མ། ད་དེ་ག་གི་གོ་བ་དེ་ང་ཚོས་རྒྱག་ཐུབ་ཀྱི་འདུག་ང་ཚོའི་བསམ་བློ་ནང་ལ་འཁོར་ཐུབ་ཀྱི་འདུག་ཡིན་ན་སྤྱི་འཐུས་དེ་ཚོ་ལ་ག་ཅི་ནས་འཁོར་ཐུབ་ཀྱི་མ། ང་དེ་ཧང་སང་ག་ཟེར་ན་སྤྱི་འཐུས་མང་ཆེ་ཞིག་ད་སོ་སོ་གི་ཁོར་ཡུག་ནང་ལ་ད་ཤེས་ཡོན་ཚོ་གང་ལ་གང་འཚམ་ཡོད་མཁན་ཤ་སྟག་རེད་འདུག་ཡ། ང་ཚོ་བརྩིས་ན་ཟེར་གྱི་འདུག་ལ། ཡིན་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་སོ་སོ་གི་གྲོས་ཚོགས་ཚོགས་འདུ་ཅིག་ནང་སོ་སོ་སྐད་ཆ་ག་རེ་བཤད་ཡིན་ན་ཁོ་བཤད་ཚར་རེད་མ་གཏོགས། ད་དེ་ལ་རྐྱེན་དེའི་རྐྱེན་གྱིས་སྒེར་གྱི་འབྲེལ་བ་ལ་དོ་ཕོག་འགྲོ་གི་ཡོད་ན་ཁོ་ཟུར་ལ་འགྲོ་ཅིག་ངས་ད་གིན་བཤད་དེ་ད་དེ་འདྲ་དེ་འདྲ་ཡིན་ལབ་ཆོག་ཡིན་ནའི་ཕ་གི་དེ་ཚུར་ལོག་ཡ་མེད་ར་མ་རེད། དེ་འདྲ་ཡིན་དུས་ཨ་ནི་སྤྱི་འཐུས་ཚོ་ལ་དེ་ཅིག་དེ་ཚོ་བསམ་བློ་ཁ་ཤས་འཁོར་གི་ཡོད་མ་རེད། ད་ང་འོ་འདི་ཧང་སང་གོ་ད་འདི་ཚོ་མི་ཆེན་པོ་དེ་ཚོ་ ལོ་ཏོ་ལགས་ཁ་ཤས་འཁོར་གི་མེད་བསམ། ཨི་གོ་བསམ་བློ་མ་འཁོར་བ་ཡོད་མ་རེད། བསམ་བློ་མ་འཁོར་བ་ཡོད་མ་རེད། བསམ་བློ་འཁོར་གི་ཡོད་རེད། ད་དེ་ག་ད་གི་གོང་དུ་ངེད་ཀྱིས་ལབ་པ་ནང་བཞིན་རེད། ཁྱེད་རང་གི་དྲི་བ་ལ། 70%ཐམ་པ་ང་འདོད་པ་ཁེངས་ཀྱི་མེད་ཞུ་དགོས་ཡ་དེ། གང་ཟེར་ན་ང་ཚོ་གི་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ནང་ལོགས་ལ་ད་ལྟའི་གི་ཕྱག་ལས་གནང་སྟངས་དང་ད་ལྟའི་གི་འགྲོ་སྟངས་དེ་ཚོ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ནང་བཞིན་བྱས་ཅིག་དེའི་སྒང་ལོགས་ལ་གཞི་ལ་བཞག་བྱས་འགྲོ་བསྡད་ཀྱི་འདུག་མ་གཏོགས། ད་ལྟ་སྤྱི་འཐུས་3ཆ་2ཀྱི་ཀོན་སི་ཊི་ཊུ་ཤ་ནལ་པར་ལི་མེན་ཊ་རི་ཡན་གྱི་ཐག་གཅོད་འདི་བྱས་ཚར་བའི་རྗེས་ལ་ད་དུང་ཡིན་ནའི་ཁྲིམས་ཞིབ་པ་འདི་ཚོ་ལ་གླ་ཕོགས་སྤྲད་འདི་འགྲོ་བསྡད་ཀྱི་ཡོད་རེད། གླ་ཕོགས་རག་ཡ་ཁོ་རང་ཡོད་མ་རེད། ད་བཀའ་ཤག་གིས་དེ་ལ་ཡ་ཨ་ནི་ག་རེ་གཞུང་འབྲེལ་དང་མཐུན་པའི་གི་ཨ་ནི་ངོ་བོ་ནང་ནས་ཁྲིམས་ཞིབ་པ་ཁས་ལེན་གྱི་ཡོད་ཟེར་བ་ཡིན་ན་དེ་འགྲིག་གི་ཡོད་མ་རེད། ཁས་ལེན་གྱི་ཡོད་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཡིག་ཆ་ཨང་གི་39ང་ལ་སླར་ཡང་གྲོས་གཞི་གྲོས་འཆར་ཅིག་སླེབས་དགོས་ཀྱི་ཡོད་རེད། དེ་ལ་ཡང་བགྲོ་གླེང་ཞིག་འགྲོ་དགོས་ཀྱི་ཡོད་རེད། བགྲོ་གླེང་འགྲོ་བའི་ངོས་ནང་ནས་སུམ་ཆ་གཉིས་ཀྱི་ཨ་ནི་ཐག་གཅོད་ཀྱི་ངོས་ནས་གླ་ཆ་སྤྲད་དགོས་ཀྱི་ཡོད་ན་གླ་ཕོགས་སྤྲད་ཡ་རེད། ཁོ་རང་གོང་གསལ་ག་རེ་ཟེར་རྩ་དགོངས་ད་ཕོ་ལོ་པེན་ཤན་རི་ཊ་ཡར་མེན་ཊི་ཕྱིན་ཚར་སོང་ན་འདི་གི་ཐོབ་ཐང་འདི་ཚོ་ཆ་ཚང་ག་རེ་སྤྲད་དགོས་ཀྱི་ཡོད་ན་ཡང་བསྐྱར་དཔྱད་ཞིབ་ཡང་བསྐྱར་གྲོས་ཆོད་ཅིག་སླེབས་དགོས་ཀྱི་ཡོད་རེད། འདི་ག་ལ་བགྲོ་གླེང་ཅིག་འགྲོ་དགོས་ཀྱི་ཡོད་རེད། འདི་འདྲའི་མེད་པའི་གི་ཐོག་ནས་འདི་འདྲའི་འགྲོ་ཡོང་དུས་ཙམ་པ་70%ཐམ་པ་འདོད་བློ་ཁེངས་ཀྱི་མི་འདུག་ཞུ་དགོས་ཡ་འདི། འདིའི་སྐབས་ན་ཡིག་ཆ་ཨང་39ནང་ལོགས་ལ་སུམ་ཆ་གཉིས་ཀྱི་ཆ་ཤས་ལེན་མཁན་གྱི་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། དེ་ཚོ་དཔུང་སྒྲིག་གི་ངོ་བོ་ད་ངས་ཚིག་གི་བེད་སྤྱོད་བཏང་ན་དཔུང་སྒྲིག་གི་ངོ་བོ་ཐོག་ནས་ཨ་ནི་ཆ་ཤས་ལེན། ཡང་དེ་མར་གཅིག་ཐོན་ཚར་ཕྱི་ལོགས་ལ་ཐོན་ཚར་ནས་ད་ཡང་གཅིག་གི་ཕུག་ཤོར་ར་ཨམ་ཅོག་ནང་ལོགས་ལ་གཅིག་བླུགས་ལམ་སྟོན་ཡིན་བཟོ་འདྲ་པོ་གཅིག་བཤད་ཡོང་དུས་ཙམ་པ་ད་ཡང་ང་ནོར་ཤག་ཟེར། ད་ནོར་ཡོད་ན་རེད། ག་རེ་བྱས་པ་ཡིན་ན་རེད། གང་ལྟར་ཡིག་ཆ་ཨང་39འདི་ནང་ལོགས་ལ་འགྱུར་བ་གཅིག་དགོས་ཀྱི་ཡོད་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་ཅིག་སླེབས་དགོས་ཀྱི་ཡོད་རེད། དེ་སུམ་ཆ་གཉིས་ངོས་ནས་ནི་ཐག་གཅོད་ཅིག་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ལྟ་ཡིག་ཆ་འདི་རེད་རེད། སྤྱི་མེད། ཐམས་ཅད་ལ་སྐད་ཆ་འདི་ང་ཉན་ནས་ཅིག་འདི་གོ་སོང་ན་ཁྱེད་རང་འདི་གསུངས་སོང་ད། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ག་དུས་ཡིན་ན་དེ་འདྲ་ཁྲིམས་འགལ་གྱི་སྤྱི་འཐུས་ཁ་ས་དེ་ཁྲིམས་ཞིབ་པ་ཚོ་ཁོ་རང་ཁྲིམས་མཐུན་ངོས་ལེན་བྱེད་ཀྱི་ཡོད་ལབ་ཀྱི་འདུག་རེད། དེ་ཁོ་རང་ལབ་པ་མ་ཟད་དེ་ཁོ་རང་གིས་སྐད་གསང་མཐོན་པོའི་ཐོག་ནས་ཡང་སེ་ཡང་སེ་གསུང་གི་འདུག་དེ་བཤད་དེ་ངས་འདུག་ཟེར་ན་ཁོ་རང་གིས་ཆེད་མངགས་སྤྱི་འཐུས་ལྷན་ཚོགས་ལ་དགག་པ་རྒྱག་གོ། དཔེར་ན་ང་ཚོ་ད་ཨིན་ཇི་ནང་ལ་ཅེ་ལེན་ཇི་ལབ་ཀྱི་འདུག་ད་བོད་སྐད་ནང་ལ་ཞུས་པ་ན་ཆེད་མངགས་ཅིག་གིས་སྤྱི་འཐུས་ལྷན་ཚོགས་ལ་དགག་པ་ཅིག་དང་། དགག་པ་རེད་བསམ་གྱི་འདུག་ཡོད། ཕྱོགས་གཅིག་ནས་ག་རེ་བསམ་གྱི་འདུག་ན་ང་རང་བསམ་ཚུལ་དང་། ད་ཁོ་གིས་གལ་སྲིད་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཁྲིམས་མཐུན་ངོས་ལེན་མ་བྱས་པ་ཡིན་ན། ཁོ་རང་མནའ་སྐྱེལ་དམ་འབུལ་བྱེད་ས་དེ་ཁོ་ཚོ་རེད། ད་གལ་སྲིད་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཁྲིམས་མཐུན་མ་ཆགས་པ་ཡིན་ན་ཁོ་རང་གི་དམ་འབུལ་དེ་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་ཁོ་རང་གི་རྐུབ་བཀྱག་དེ་ཤོར་འགྲོ་གི་རེད། དེ་འདྲ་ཁོ་རང་གི་འདི་ཁོ་རང་སྒེར་གྱི་ཁེ་ཕན་འདྲ་བོ་ཞིག་སེམས་པ་ལ་བཞག་བཞག་ནས་ཐད་ཁ་ཐུག་ཁོ་གི་ཐད་རྐང་བཙུགས་ནས་སྤྱི་འཐུས་ལྷན་ཚོགས་ལ་དགག་པ་འདྲ་བོ་ཞིག་རྒྱག་མཐོང་མི་འདུག་ཁོས་ག་དུས་ཡིན་ན་དེ་ལབ་མི་དགོས་ན་ལབ་བསྡད་ཀྱི་འདུག་ཁྲིམས་ཞིབ་ཁང་ཚོ་ཁྲིམས་མཐུན་ངོས་ལེན་བྱེད་ཀྱི་ཁྲིམས་མཐུན་ངོས་ལེན་ཁོ་ས་ལབ་བསྡད་ཀྱི་འདུག་ང་དེ་རུང་དོ་ར་དེ་གསལ་པོ་ཞུ་མཐོང་གི་འདུག་བྱས་ཙང་ད་གིན་ཞུ་ཡ་དེ་ང་བཀའ་ཤག་ཡིན་ན་རེད་སུ་ཡིན་ན་རེད་ད་70%ཐམ་པ་འདོད་བློ་ཁེངས་ཀྱི་མི་འདུག་ཟེར་བ་འདི་ད་ལྟ་ང་ཚོ་གི་རང་བཙན་མེད་པའི་གི་རྒྱལ་ཁབ་སྐྱབས་མགོན་རིན་པོ་ཆེ་ལ་དབུ་ཁ་སྤུངས་ཏེ་ཞུ་ཡ་དང་བོད་མི་རིགས་དང་བོད་རྩ་ཁྲིམས་དང་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་འཁྱེར་བྱས་བཀའ་མོལ་གནང་མཁན་སུ་གཅིག་མི་འདུག་ད་སྒེར་སོ་སོ་གི་ཁེ་ཕན་གྱི་ཆེད་དུ་རེད་བ། ཨ་ནི་ད་རེས་ཁྲིམས་ཞིབ་པ་ཁྲིམས་མཐུན་ཐོག་ནས་ཁས་ལེན་ལེན་གྱི་ཡོད་ལབ་པ་ཡིན་ན། ཁོ་རང་ཚོ་གི་ད་ལྟ་ཁྲིམས་བཟོས་བཞག་མཁན་གྱི་སྤྱི་འཐུས་རྣམ་པ་ཚོ་གི་ཐག་གཅོད་བྱུང་བཞག་པའི་གི་གང་ཟག་དེ་ཕྱིར་འབུད་ཅིག་བཏང་ཚར་བའི་རྗེས་ལ་ཨ་ནི་བཀའ་ཤག་གི་ངོས་ནས་ནི་ཁོ་ཚོ་གི་གླ་ཕོགས་ཀྱི་དེ་སྔོན་རྩིས་དེ་ག་རེ་བྱས་ནས་འཁྱེར་ཡོང་དགོས་རེད། འདི་སྤྱི་འཐུས་རྣམ་པ་ཚོ་གིས་སྔོན་རྩིས་འདི་སྒང་ལོགས་ལ་ག་རེ་བྱས་ནས་དགག་པ་རྒྱག་དགོས་མ་རེད། ག་རེ་བྱས་ནས་འདི་སྐོར་ལ་གླ་ཕོགས་སྤྲད་བསྡད་དགོས་རེད། དགག་པ་མ་རྒྱག་ཟེར་ན་དགག་པ་མ་རྒྱག་ཟེར་ན་དགག་པ་ཡས་ད་སྔོན་མ་རྒྱག་ཡ་ད་ཁྱེད་རང་རྒྱག་གི་ཡོད་རེད་བ། བྱས་ཙང་ད་འདི་རྒྱག་མཁན་ནང་ནས་ད་འདི་མ་རྒྱག་མཁན་འདི་ཚོ་ནང་ནས་ཁོ་རྒྱབ་སྐྱོར་བྱས་བསྡད་མཁན་ནང་ནས་གསང་བའི་འོས་བསྡུ་ནང་ལོགས་ལ་ཁོ་ཚོ་གིས་ཆ་ཤས་ལེན་མཁན་མི་མང་པོ་ཞིག་ཡོད་རེད། རེད་རེད། དོ་ངས་ད་རྡོག་རྡོག་འདི་བཤད་དགོས་རེད་བ། ད་ང་ཚོ་སུ་ཡིན་ན་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་བཤད་ཡ་འདི། ཚད་འདྲ་བོ་ཞིག་དགོས་ཀྱི་འདུག་ག་གམ་ཐོག་ཏུ་ལ་ལྷག་བསམ་རྣམ་དག་རེད་འདུག་ག་གམ་ཐོག་ཏུ་དྲང་པོ་དྲང་བཞག་རེད་འདུག་ཁ་སང་འདི་ང་རང་གི་མི་ཁྱོད་གཡོག་པོ་ཁྱོད་ངས་མི་ལ་གོ་ཆོག་གི་མི་འདུག་མར་ཕུད་ཚར། ད་ཡང་མར་ཕུད་ཚར་ནས་ངས་དེ་ལ་གླ་ཆ་སྤྲད་བསྡད་དགོས་རེད། ད་དེའི་རྒྱུ་མཚན་ག་བ་འདྲ་ག་འདྲ་རུ་གོ་བ་ལེན་དགོས་གོ་ད་དེ། སོ་སོ་གི་ཕུད་ཡང་སོ་སོ་གི་གླ་ཆ་དེ་སྤྲད་བསྡད་པ་ཡིན་ན་ཨ་ནི་མི་དེ་ནི་ལས་ཀ་ཡང་བྱེད་མི་དགོས་གླ་ཆ་ཡང་རག་བསྡད་མཁན་ཁོ་བསྡད་ཀྱི་རེད་བ་ག་དུས་ཡིན་ན། ད་མི་གསུམ་པ་གཅིག་གིས་ཁོ་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་ག་རེ་ཁྲིམས་ཞིབ་པ་བརྩི་གི་ཡོད་ལབ་པ་ཡིན་ན་ཁྲིམས་མཐུན་པ་བརྩི་དགོས་ན་བཀའ་ཤག་ངོས་ནས་ནི་ཡིག་ཆ་ཨང་39སྒང་ལ་གྲོས་གཞི་གྲོས་འཆར་བསྣམས་ཕེབས་ཤིག་ད། འདི་ག་ལ་བགྲོ་གླེང་ཅིག་གནང་དང་། ཨ་ནི་མི་མང་ཡིན་ན་འཁྲུག་ཆ་དེ་བོ་ཆགས་ཀྱི་མ་རེད་བ། ཨོ་དོ་ཁོ་བགྲོ་གླེང་ཅིག་སླེབས་པ་རེད། ཡིག་ཆ་ཨང་39གནས་དགོས་ཀྱི་འདུག་རྩིས་མེད་བཏང་དགོས་ཀྱི་འདུག་ཡང་བསྐྱར་ཅིག་བགྲོ་གླེང་ཅིག་གནང་ཕེབས་དང་བཀའ་ཤག་ངོས། ཁོ་ཡང་ཅིག་གི་མཁས་པོ་སྙན་པོ་ཐོག་ནས་ཁྲིམས་དོན་གྱི་ཐོག་ནས་ཨ་ནི་ཁྲིམས་ཞིབ་པ་ངོས་ལེན་བྱེད་ཀྱི་ཡོད་གསུངས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁོ་དེ་ག་རེད། ད་ཁྲིམས་མཐུན་ངོས་ལེན་བྱས་ལས་ཁྲིམས་དང་མཐུན་དགོས་མ་ཟེར་ར། ཁྲིམས་མཐུན་ངོས་ལེན་བྱས་ཁྲིམས་དང་མཐུན་དགོས་ར། ཐུག་དགོས་གོ་བ་དང་། རེད། ད་འདི་གཅིག་རེད། ད་འདི་ནས་ཡིག་ཆ་39་པ་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་འདྲ་འདུག་ད་ཁྱེད་རང་གིས་ག་རེ་བསམ་གོ་ད་ང་ཚོ་ཡིག་ཆ་39་པ་དེ་གྲོས་ཆོད་ཡིག་ཆ་39་པ་ད་ལྟ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ཅིག་ལྷག་བསྡད་ཡོད་རེད། ཁྱེད་རང་ཧ་གོ་གི་རེད། དཔེར་ན་དེ་རིང་འདྲ་བོ་ཡིན་ན་དེ་རིང་ཡིན་ས་དེ་རིང་སྤྱི་ཚོགས་དྲ་རྒྱ་ནང་ལ་ད་ལྟ་ཡིག་ཆ་39་པ་དང་འབྲེལ་བའི་ཡིག་ཆ་39་པ་ཁོ་རང་ཨ་ནི་འདི་ལ་ཡོད་ད་PDF་ལ་ཡོད་ད་PDF་དེ་རིང་སྤྱི་ཚོགས་དྲ་རྒྱ་ནང་ཞེ་པོ་བཀྲམ་གི་འདུག་བཀྲམ་མིན་ཟེར་ད་འགྲོ་བསྡད་ཤག་ར། ང་ལ་བྱས་ན་དེབ་ཁོ་རང་རག་ས་མང་པོ་ཅིག་ཁ་སང་དེབ་རག་མི་འདུག་ངས་དེ་རིང་རྣམ་པ་ཚོ་མཁྱེན་རྟོགས་ཞུ་ཡས་ཅིག་ལ་ད་ལྟ་དྲ་རྒྱ་འདིའི་བརྒྱུད་ནས་རྣམ་པ་ཚོ་ཡིག་ཆ་39་པ་བྱུང་རིམ་དང་ག་འདྲས་གཟིགས་དགོས་བྱུང་ན་དེ་རིང་སྤྱི་ཚོགས་དྲ་རྒྱ་ནང་མང་པོ་ཅིག་འགྲོ་བསྡད་ཀྱི་འདུག་ར། དོ་སྣང་གནང་དང་ངོ་དེབ་སྒང་ལ་དམིགས་བསལ་གྱི་PDF་དེ་འགྲོ་བསྡད་ཀྱི་རྣམ་པ་ཚོ་ཡང་འདི་སོ་སོ་གི་མར་ཕབ་ལེན་འདྲ་བོ་བྱས། ཨ་ནི་སོ་སོ་གི་ཆ་ཚང་ཅིག་གཟིགས་པ་ཡིན་ན་བོད་ཡིག་ཤེས་མཁན་ཅིག་ཡིན་པ་ཡིན་ན་འདི་ན་དཔེ་མི་སྲིད་གསལ་པོ་ཡོད་རེད། ད་ར་འདི་གཅིག་ཞུ་ཡས་གཅིག་དང་། ད་ཡིག་ཆ་39་པ་དེ་ད་ལྟ་ཡིན་ན་གྲོས་ཚོགས་ནང་ལྷག་བསྡད་ཡོད་རེད། གཏམ་སེང་ལགས་ཀྱིས་མཁྱེན་གྱི་ཡོད་རེད། ངས་ཀྱིས་ཤེས་ཀྱི་ཡོད་རེད། རྒྱ་ཆེ་མང་ཚོགས་ཀྱིས་ཤེས་ཀྱི་ཡོད་རེད། ད་ཡིན་ནའི་ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དར་ནག་རིགས་བཅས་ཀྱིས་ཡིག་ཆ་39་པ་ཡོད་མ་རེད་ཟེར་ལ་སོགས་པ་དང་ཡིག་ཆ་39་པ་ད་ག་རེ་རྩིས་མེད་འགྲོ་ཚར་རེད་ཟེར་ལ་སོགས་པ་དང་དེ་འདྲའི་མང་པོ་ཅིག་བཤད་བསྡད་ཀྱི་འདུག་ད་ཡིན་ན་དངོས་པོའི་གནས་ཚུལ་ལ་ཡིག་ཆ་39་གྲོས་ཚོགས་ནང་ཡོད། ད་གཏམ་སེང་ལགས་ག་རེ་བསམ་གྱི་འདུག་ཡིག་ཆ་39་པ་ད་དེ་རང་བཙན་མ་རག་པ་གྲོས་ཚོགས་ནང་འདུག་བསྡད་བསྡད་ཀྱི་རེད་བསམ་གྱི་འདུག་ཉི་མ་ཅིག་འདི་ལ་ཡ་ཅིག་ང་ཚོ་ཡི་ལྟོ་དེ་རྒྱ་གར་པུ་ལིས་ཉེན་རྟོག་པ་ཚོ་ཁ་མཆུ་ཁ་ཤས་དཔང་རྟགས་མ་རག་ཅིག་ཨ་ནི་ཁ་མཆུ་དེ་གཙང་མ་ཀེས་ཁ་ཤས་ཡུན་རིང་པོ་ལྷག་བསྡད་ཀྱི་འདུག་ཨ་ནི་རྗེས་མ་རྗེས་མ་དེ་བ་པུ་ལིས་ཉེན་རྟོག་པ་ངན་པ་དེ་འདྲ་སླེབས་ཡོང་དུས་མགོ་ནས་ཡང་བསྐྱར་ཁ་མཆུ་དེ་སྒོ་ཕྱེ་དཔང་རྟགས་གསར་པ་དེ་འདྲ་འཚོལ་བྱས་ཨ་ནི་ཡང་ཁ་མཆུ་གཙང་མ་བཟོས་དེ་འདྲ་ཡོང་གི་འདུག་ཀེས་ཁ་ཤས་ཡུན་རིང་པོ་འདི་ནང་བཞིན་ད་ང་ཚོ་ཡིག་ཆ་39་པ་དེ་ད་ཁྱེད་རང་ག་རེ་བསམ་གྱི་འདུག་ཡུན་རིང་པོ་ཞིག་འདི་ནང་གྲོས་ཚོགས་ནང་བསྡད་ཀྱི་བསམ་གྱི་འདུག་གྲོས་ཚོགས་ནང་འདུག་ད་གོ་མེད་ད་དེབ་དེ་ད་ག་རེ་ཡིན་ན་ཤོག་གུ་དེ་གྲོས་ཚོགས་ནང་ལྷག་ར་འདུག་འདུག་ཚང་མ་ཡི་བི་ཡ་ར་རྒྱ་བི་ཡ་ར་རྒྱ་ལག་པ་མ་འདུག་འདུག་འགྲོ་ག་རེ་བསམ་གྱི་འདུག་རེད། རང་བཙན་མ་རག་པ་འདི་བསྡད་ཀྱི་བསམ་གྱི་འདུག་ད་འདི་ག་ལོག་ལ་མ་སླེབས་སྔོན་ལ་ངེད་ཀྱི་ང་རང་གི་འདི་ག་ལོག་ལ་ཚོར་བ་ཁ་ཤས་ཐུང་ཐུང་ཅིག་བཤད་ན་བསམ་ཚོར་དྲན་སོང་། ད་གལ་གནད་འགག་ཆེ་ཤོས་འདི་ང་རང་ངོས་ནས་ནི་ངེད་ཀྱི་གནད་འགག་ཆེ་ཤོས་ཀྱི་པོ་ཡིན་ཊི་གཅིག་ངས་ག་རེ་སེམས་ཀྱི་ཡོད་ལབ་ན་དུས་རྟག་ཏུ་ང་ཚོ་ད་ཁྲིམས་ཞིབ་པ་གཞོན་པ་ཀརྨ་དགྲ་འདུལ་ལགས་ཡིན་ས་ཡོད། ཁོ་རང་གི་མཚན་ལ། ཁོ་རང་གིས་ག་རེ་གསུངས་ཡོད་རེད་ལབ་ན་སྤྱི་ཚོགས་དྲ་ལམ་ནང་ལོགས་ལ། སྲིད་ཞུ་བ་ལས་བྱེད་ཅིག་ཡིན། ཡར་བཞེངས་ཟེར་ན་བཞེངས་མཁན་ཅིག་དང་མར་བསྡད་ཟེར་ན་བསྡད་མཁན་ཅིག་ཡིན་ཟེར་ནས་གསུངས་ཡོད་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་གི་གནད་འགག་ཆེ་ཤོས་འདི། ཨ་ནི་སྐབས་དེ་དུས་ཀྱི་ཁྲིམས་ཞིབ་པ་གཞོན་པ་ཀརྨ་དགྲ་འདུལ་ལགས་ལ་ཁྱེད་རང་ལ་ཡར་བཞེངས་ཟེར་མཁན་སུ་རེད། མར་བཞུགས་ཟེར་མཁན་སུ་རེད། འདི་དྲི་བ་ཅིག་དྲིས་བཞག་པ་ཡིན་ན་ཨ་ནི་ཡིག་ཆ་39་གནས་ཀྱི་རེད་དང་གནས་ཀྱི་མ་རེད་ཀྱི་སྐད་ཆ་ལྷག་གི་མ་རེད། དེའི་ནང་ནས་གསང་བ་མང་པོ་ཅིག་ཐོན་གྱི་རེད་ད། ཁོ་རང་ལ་ཁོ་རང་གིས་དངོས་གནས་དྲང་གནས་སྲུང་མ་དམར་ནག་གཉིས་མགོ་ལ་འཁྱེར་བྱས་ཨ་ནི་ལན་ཅིག་རྒྱག་པ་ཡིན་ན་མར་བཞུགས་ཟེར་མཁན་སུ་རེད། ཡར་བཞེངས་ཟེར་མཁན་སུ་རེད། དེ་གཉིས་དྲི་བ་ཞིག་དྲིས་ནས་ཨ་ནི་ང་ཚོས་གསལ་པོ་བཟོས་ཐུབ་པ་ཡིན་ན་མང་པོ་ཞིག་མར་ཕྱི་ལོགས་ལ་ཐོན་ཡོང་གི་རེད། སྐྱུག་པ་དང་ཁྱད་མེད་པ་སོང་ན། སོང་ཙང་འདི་ཐོན་ཚར་བའི་རྗེས་ལ་ཡིག་ཆ་39་དེ་ལྷག་གི་འདུག་ལྷག་གི་མི་འདུག་དེ་ག་རང་ནི་ཐག་གཅོད་བྱུང་འགྲོ་གི་རེད། དེ་མ་གཏོགས་གཅིག་གིས་ད་ལྟའི་སྐབས་ནང་ལོགས་ལ་བརྒྱ་ཆ་100་ཡིག་ཆ་ཨང་39་དེ་ཁག་པོ་རེད་བསམ་གྱི་འདུག་ངས་རེད་བ། ཏན་ཏན་ཁོ་རང་དེ་ད་ག་རང་ཕ་ཡིལ་སྒང་ལ་ལྷག་བསྡད་ཀྱི་རེད་མ་གཏོགས་གཅིག་གིས་འདི་སྒང་ལོགས་ལ་ཚིག་གཅིག་བླངས་སོང་ན་སྤྱི་འཐུས་མང་པོ་ཅིག་ཐོན་འགྲོ་གི་རེད་ཡ། ང་ཚོ་ཤ་ཤེད་ལེན་མེད་ཟེར་ན་དེ་རེད་བ། ད་རྡོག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 ་ངས་ད་གིན་ནས་བཤད་བསྡད་གོ། ང་ཚོ་སྤྱི་སེམས་རྒྱ་སེམས་སྐྱབས་མགོན་རིན་པོ་ཆེ་ལ་དབུ་དཀར་དཔུང་ལྡན་ཟེར་མཁན་དེ་ཁ་ཙམ་རེད་མ་གཏོགས་ལྷག་བསམ་རྣམ་དག་གིས་སུ་གཅིག་གིས་གནང་གི་ཡོད་མ་རེད། རིགས་གཅིག་གིས་སྐྱབས་མགོན་རིན་པོ་ཆེ་གིས་ཕལ་ཆེར་བཀའ་ཕེབས་པ་རེད་ནང་བཞིན་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་དངོས་གནས་དགོས་མཁན་བཟོ་དགོས་ར། དམངས་གཙོ་སྐྱབས་མགོན་རིན་པོ་ཆེ་དམངས་གཙོ་གནང་བཞག་ར། ད་སྐྱབས་མགོན་རིན་པོ་ཆེ་མཚན་ལ་སྐྱབས་མགོན་རིན་པོ་ཆེ་གིས་དུས་ནམ་ཡང་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མི་མང་གིས་བདམས་བཞག་པའི་སྲིད་སྐྱོང་ལ་སྤྲད་ཚར་བའི་སོང་ཚར་བའི་རྗེས་ཆབ་སྲིད་སྒང་ལ་དུས་ནམ་ཡང་ཐེ་གཏོགས་གནང་གི་མ་རེད། སོང་ཙང་འདི་འདྲའི་ཅིག་ནས་གསུངས་བསྡད་མཁན་འདི་ཚོ་གིས་ང་ཚོ་སྤྱི་ཚོགས་ད་ཟླ་དྲུག་བར་དུ་བཟོས་རྗེས་ཡིག་ཆ་ཨང་39་སྒང་ལ་གླེང་མོལ་སླེབས་པ་དེ་སྤྱི་འཐུས་གྲོས་ཚོགས་གཡུགས་ནས་འགྲོ་གི་རེད་ཡ། ང་ཚོ་ཆ་ཤས་གླེང་མེད་ལ། དེ་འགྲོ་བཟོ་ད་རེད། ང་བསམ་པ་ལ་འདི་ཁག་པོ་རེད་དྲན་གྱི་འདུག་ལུང་རྟོགས་ལགས། རེད། ད་དེ་ནས་སྐད་ཆ་ད་ཡིག་ཆ་39་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེན་པོ་གཅིག་ལྷག་ཅིག་འདི་ག་རེ་ཟེར་ན་ནམ་རྒྱུན་ནས་འདི་ལབ་ཀྱི་འདུག་སྤེན་པ་ད་ཁྱེད་རང་ཧ་གོ་རེད། ཡིག་ཆ་39་དང་འབྲེལ་བའི་ཐོག་ནས་རྙོག་དྲ་ལངས་ཡ་གཅིག་འདི་ང་ཚོ་ད་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་ད་གསར་ཁང་གཅིག་གི་ནང་ལོགས་ལ་བཀའ་མོལ་ཞིག་གནང་རོགས། ཁྱེད་རང་ཧ་གོ་རེད། བཀའ་མོལ་ཅིག་གནང་བ་དེ་ལ་བརྟེན་ནས་ད་བཀའ་མོལ་ཟེར་ན་གཙོ་བོ་བཅའ་ཁྲིམས་ཀྱི་འགྲེལ་བཤད་ཅིག་བརྒྱབ་པ་རེད། དེ་ལ་བརྟེན་ནས་ཨ་ནི་ཤཱཀྱ་ཁུག་རྟ་གིས་ག་རེ་དགོངས་དག་འདྲ་བོ་ཞུས་ནས་ཅིག་བྱས་རེད། ད་ཤཱཀྱ་ཁུག་རྟ་དང་འདི་བ་ང་ཚོའི་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་ཡིན་ན་ཤོག་སྤྲད་སོང་གསུངས་རེད་བ། ད་འདི་ནས་སྤྱི་འཐུས་མང་པོ་ཅིག་འགྱུར་བ་ཞིག་བཏང་བ་རེད། སོང་ཙང་ད་ངའི་དྲི་བ་ག་རེ་ད་མཚམས་མཚམས་སྤེན་པ་ཚེ་རིང་གིས་འདི་ལབ་བསྡད་ཀྱི་འདུག་ག་བ་ཡིན་ན་ད་ཁོ་རང་ག་བ་ཡིན་ན་ག་རེ་བཤད་ཀྱི་ལབ་ན་བཅའ་ཁྲིམས་ལ་འགྲེལ་བཤད་ཀྱི་དབང་ཐོབ་ཐང་འདི་འགྲེལ་བཤད་རྒྱབ་མཁན་འདི་ཨ་ནི་ཁྲིམས་ཞིབ་ཁང་རེད། རེད་བ། སྤྱི་འཐུས་འདི་ཚོ་བཅའ་ཁྲིམས་བཟོ་མཁན་རེད། ཨ་ནི་བཟོ་མཁན་གྱིས་འགྲེལ་བཤད་རྒྱག་བསྡད་པ་ཡིན་ན་ཨ་ནི་ག་པར་ཡོང་གི་རེད། ཁོང་འདི་བཤད་ཀྱི་འདུག་དེ་བཤད་དུས་སྒང་ལ་དྲི་བ་ག་རེ་སླེབས་ལབ་ན། བཅའ་ཁྲིམས་འགྲེལ་བཤད་རྒྱག་ཡས་དེ་ཁྲིམས་ཞིབ་ཁང་མ་གཞི་སྤྱི་འཐུས་རྒྱག་ཆོག་གི་མེད་ན། ཟམ་གདོང་རིན་པོ་ཆེ་གིས་བཅའ་ཁྲིམས་འགྲེལ་བཤད་རྒྱག་ཡས་དེ་ག་རེ་བྱས་ནས་རྒྱག་གི་ཡོད་ན། དེ་རྒྱག་གི་ཡོད་པ་དང་ཟམ་གདོང་རིན་པོ་ཆེ་གིས་བཅའ་ཁྲིམས་འགྲེལ་བཤད་རྒྱག་པ་དེ་ལ་བརྟེན་ནས་སྤྱི་འཐུས་མང་པོ་ཅིག་གིས་ད་ཕྱིར་འཐེན་བྱས་དེ་འདྲ་བྱུང་བ་དེ་སྤེན་པ་ཚེ་རིང་ཧ་གོ་གི་ཡོད་རེད། ཧ་ནི་གོ་གི་བརྒྱ་ཆ་100་ཁོས་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་ན་འདི་ད་དེ་སྤེན་པ་ཚེ་རིང་ཁོ་རང་སྐད་ཆ་དེ་ག་པར་འགྲོ་ཆགས་ཀྱི་མེད་ནས། ཕྱོགས་གཅིག་ནས་བཅའ་ཁྲིམས་འགྲེལ་བཤད་རྒྱག་ཡས་ཐོབ་ཐང་དབང་ཆ་འདྲ་བོ་དེ་ཁྲིམས་ཞིབ་ཁང་ལ་ཡོད་མ་རེད། སྤྱི་འཐུས་ལ་ཡོད་མ་རེད་གཅིག་ལ། ཕྱོགས་གཞན་པ་ཞིག་གི་ཐོག་ནས་ཟམ་གདོང་རིན་པོ་ཆེ་གིས་བཅའ་ཁྲིམས་འགྲེལ་བཤད་རྒྱག་དེ་ལ་སྤེན་པ་ཚེ་རིང་ཚིག་གཅིག་ཁོ་རང་ཤེས་ཀྱི་མི་འདུག་བ། དེ་མ་ཤེས་དུས་ད་འདི་ག་རེ་ཆགས་པ་ལབ་ན། སོ་སོ་དང་མཐུན་པའི་ཕྱོགས་ལ་འགྲེལ་བཤད་བརྒྱབ་ན་ཡག་པོ་བྱས། སོ་སོ་དང་མཐུན་པའི་ཕྱོགས་ལ་འགྲེལ་བཤད་མ་བརྒྱབ་པ་ཡིན་ན་ཨ་ནི་ཁས་མ་ལེན་བྱས་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་དེ་དྲང་པོ་ངས་མཐོང་མ་སོང་ར། ཁྱེད་རང་ག་རེ་མཐོང་གི་འདུག་རེད། ངས་དེ་ག་རང་རེད། དེ་ག་རང་ང་བསམ་བསྡད་ཀྱི་ཡོད། དེ་ག་རང་དྲན་བསྡད་ཀྱི་ཡོད། དེ་འདྲ་ད་གཅིག་གི་སྤྱི་འཐུས་རྣམ་པ་ཚོ་གིས་ད་རེས་ཡང་རྩ་ཁྲིམས་འགྲེལ་བཤད་བརྒྱབ་བསྡད་ཡ་དེ། ད་ང་ཚོ་སྐད་དང་མ་སོང་ན་ཨ་ཅེ་འུ་ཐུག་གོ་ད། མི་མང་མང་པོ་ཅིག་གིས་མཁྱེན་གྱི་ཡོད་མ་རེད། སྤྱི་འཐུས་མང་པོ་ཅིག་ནང་ལོགས་ལ་རྩ་ཁྲིམས་སྒང་ལོགས་ལ་གོ་བ་ལོག་པ་གི་འགྲེལ་བཤད་བསྐྱོན་ནས་འགྲོ་བསྡད་མཁན་དེ་འདྲའི་བྱུང་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲའི་ཅིག་སྐབས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་གིས་ཅིག་གི་རྩ་ཁྲིམས་བཟོ་མཁན་ཚོ་གིས་རྩ་ཁྲིམས་སྒང་ལོགས་ལ་འགྲེལ་བཤད་མ་བརྒྱབ་རང་བཙན་ཨ་ཅེ་འུ་ཐུག་རེད། ད་གནད་འགག་ཆེ་ཤོས་དེ་ཡང་ད་ལུང་རྟོགས་ལགས་ཀྱི་དྲི་བ་འདི་ནང་ལ་ཟམ་གདོང་རིན་པོ་ཆེ་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཡང་ད་ཅིག་གི་ཆ་ཤས་ལེན་སྟངས་ཀྱི་སྐོར་ནང་གསུངས་སོང་། སོང་ཙང་འདིའི་ནང་ལོགས་ལ་ད་མདོར་སྡོམ་འདྲ་པོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་སྡོམ་དེ་ག་པར་བརྒྱབ་ཡོད་ལབ་ན། ད་མཐའ་མ་ཐག་གཅོད་དེ་མི་མང་གིས་གནང་གི་རེད་བྱས་བྱས། རྗེས་ཀྱི་སྒང་ལ་སྡོམ་གཅིག་བརྒྱབ། དེ་སྡོམ་བརྒྱབ་ཚར་བའི་རྗེས་ལ་ད་མི་མང་དུམ་བུ་གཉིས་ཅིག་ཆགས་པ་རེད། ཡིག་ཆ་ཨང་33་དང་དྲིལ་བསྒྲགས་བྱས་སྤྱི་ཚོགས་ནང་ལོགས་ལ་ཟིང་ཞེ་པོ་ཅིག་ཐེབས་པ་རེད། སོང་ཙང་ཟིང་ཅིག་ཐེབས་ཡོང་དུས་ཙམ་པ་ལ་སོ་སོའི་ངོས་ནས་ནི་དུས་རྟག་ཏུ་རིན་པོ་ཆེ་ལ་ཡང་བསྔགས་བརྗོད་བྱེད། གུས་ཞབས་ལྡན་པ་བྱས་ནས་རྟག་པར་ཞིག་བསམ་ཚུལ་སྤུངས་བསྡད་མཁན་ཕྲན་ཡིན་རེད་བ། ད་རེས་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཅིག་གི་མི་མང་གིས་ཐག་གཅོད་གནང་གི་རེད་ཟེར་དུས་ཙམ་པ། མི་མང་དུམ་བུ་གཉིས་ལ་ཕྱིན་རྗེས་མི་མང་དུམ་བུ་གཉིས་ཀ་གིས་སོ་སོ་སོ་གི་བསམ་ཚུལ་ཡ། སྤྱི་འཐུས་ཚོགས་གཙོ་བརྒྱུད་བྱས་སྤྱི་འཐུས་རྒྱུན་ལས་ཚོ་ལ་ག་པར་ཡིན་ན་ཕུལ་བ་རེད། ངན་པ་ལ་སོགས་ངོས་ནས་ནི་ཕུལ་བ་རེད། དེ་ག་ནང་བཞིན་ཅིག་གི་ད་ཕ་ཆོས་ངོས་ནས་ནི་ཕུལ་བ་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ། བཀའ་ཤག་ཡིན་ན་རེད། དེ་ག་ནང་བཞིན་ཁྲིམས་ཞིབ་པ་ཤག་གསུངས་དགོས། དྲི་བ་རང་བཞིན་མེད་པ་སླེབས་དགོས་རེད་བ། ཕྱོགས་གཅིག་གིས་སྙན་ཞུ་འདི་ཁས་ལེན་བྱས། ཕྱོགས་གཅིག་གིས་བསམ་ཚུལ་འདི་ཁས་ལེན་བྱས་བྱས་ཁོང་རྣམ་པ་ཚོ་ཡང་བསྐྱར་ཁྲིམས་ཞིབ་ལྷན་ཁང་ནང་ལ་སླེབས་པ་ཡིན་བྱས་བྱས་གསུང་དགོས་རེད། ད་ཕྱོགས་གཞན་པ་གཅིག་གིས་སྙན་ཞུ་འདི་ཁས་ལེན་གྱི་ཡོད་མ་རེད། གསན་གྱི་ཡོད་མ་རེད། དེ་ལ་དོ་སྣང་ཡང་གནང་གི་ཡོད་མ་རེད། འདི་རང་དབང་མེད་པ་གི་དྲི་བ་ཅིག་ད་ག་རང་ནས་ཆགས་ཡོང་གི་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་རེས་སྐབས་ནང་ལོགས་ལ་ད་གང་ལྟར་ཡང་བརྗོད་ཅིག་ངས་བཤད་ཡ་ལ། ང་ཚོ་ལྷག་བསམ་རྣམ་དག་དང་དྲང་པོ་ལབ་ཡ་གི་ཚིག་འདི་ག་པར་རུ་ཅིག་སླེབས་ཀྱི་འདུག་བརྒྱ་ཆ་70་ཐམ་པ་འདི་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་དེ་ལ་ཡང་དུག་ལོག་ཆེན་པོ་མི་འདུག་ཞུ་དགོས་རྒྱུ་མཚན་འདི་དེ་ག་རང་ཡིན་ལུགས་དང་། ཡང་ད་གཏམ་ཚེ་ལགས་ཀྱིས་ངེད་ཀྱི་དྲི་བ་དེ་ལ་ལན་དེ་སྐོར་ར་འདྲ་བརྒྱབ་ནས་བཤད་སོང་། ད་གལ་མི་འདུག་གནད་འགག་མི་འདུག་མི་སུ་ཡིན་ན་སོ་སོ་དེ་འདྲ་ཡོང་གི་རེད་སོང་། ད་ངེད་ཀྱིས་ང་ཟམ་གདོང་རིན་པོ་ཆེ་ལ་ཡང་དེ་ནམ་རྒྱུན་ནས་གསུང་ཆོས་འདྲ་བོ་ཞུས། དབང་འདྲ་བོ་ཞུས། དད་པ་འདྲ་བོ་བྱས། དེ་འདྲའི་མི་དེ་འདྲ་གང་མེད་ར། ང་རང་ང་རང་གི་དབང་ཞུ་ས་དང་བླ་མ་དེ་ཁ་ཁ་རེད། དེ་འདྲ་སྤྱིར་བཏང་གི་ཁོ་རང་མཁས་དབང་ག་ཚོད་ཡིན་ནའི་ང་ནི་དབང་ཞུ་མ་མྱོང་ཞུ་ཡིན། དེ་ཡི་རྣམ་པ་ཚོ་ལ་གསལ་པོ་ཅིག་བཟོས་ན་བསམ་སོང་ར། དབང་ཞུ་མཁན་ཚོ་དབང་ཞུ་བ། དད་པ་བྱེད་མཁན་ཚོ་དད་པ་བྱེད་པ། དེ་ང་དགག་བྱ་གང་མེད། སོ་སོ་འདོད་པ་རེད་ར། ཡིན་པ་ཡིན་ན་ད་ང་ཚོ་ཡིག་ཆ་ཨང་339་པ་དང་འབྲེལ་བའི་ཐོག་ནས་ཟམ་གདོང་རིན་པོ་ཆེ་གིས་ད་གང་ལྟར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ད་གསར་ཁང་རུ་སྐྱོད་ཅིག་ལ་བཀའ་མོལ་ཅིག་གནང་རྗེས་འགྲེལ་བཤད་ཅིག་བཅའ་ཁྲིམས་ལ་འགྲེལ་བཤད་ཅིག་བསྐྱོན་རྗེས་དེ་ནས་ཨ་ནི་མང་པོ་ཅིག་ད་ང་ཚོ་ད་མང་པོ་ཞུ་དགོས་མ་རེད། སྤྱི་འཐུས་ཚོགས་གཙོ་ཟུར་པ་ཁོ་རང་གིས་གསུངས་ར། ཤོག་སྤྲད་སོང་གསུངས་ར། རེད་རེད། དེ་འདྲ་ཡིན་དུས་ཨ་ནི་ད་དེ་འདྲའི་འདྲ་བོ་ཞིག་རེད་སོང་ཙང་ངེད་ཀྱིས་ནམ་རྒྱུན་སྤེན་པ་ཚེ་རིང་ཁོ་རང་གིས་དེ་འདྲ་བཤད་དེ་ད་དེ་ཚོ་དེ་ག་པར་འགྲོ་མཐོང་གི་འདུག་ར། ཁོ་རང་གིས་སྐད་ཤུགས་ཆེན་པོའི་ཐོག་ནས་ཨ་ནི་བཅའ་ཁྲིམས་འགྲེལ་བཤད་རྒྱག་ཡས་ཀྱི་ཐོབ་ཐང་དེ་ཁྲིམས་ཞིབ་ལ་ཡོད་རེད་མ་གཏོགས་འགྲེལ་བཤད་རྒྱག་མཁན་ཡང་འགྲེལ་བཤད་རྒྱག་མཁན་དེ་ཁྲིམས་ཞིབ་ཁང་རེད། སྤྱི་འཐུས་བཅའ་ཁྲིམས་བཟོ་མཁན་རེད། ཨ་ནི་བཟོ་མཁན་གྱིས་འགྲེལ་བཤད་རྒྱག་པ་ན་ཏག་ཏག་བསྡད་ཀྱི་མ་རེད་ལབ་བསྡད་ཀྱི་ད་ཁོ་རང་གིས། དེ་འདྲ་ལབ་དུས་ཁོ་རང་གིས་ཡང་དེ་ཟམ་གདོང་རིན་པོ་ཆེ་གི་གནས་སྟངས་དེ་ཁོ་རང་གིས་ཧ་གོ་བཞིན་དུ་ད་ང་ཚོ་བོད་སྐད་ཀྱི་རྡོབ་འཁྲབ་པ་ལས་ཤི་ད་རྡོབ་ལས་ཤི་ད་འདི་འཁྲབ་གི་ད། འོ་འདི་ཅིག་ད་ཁྱེད་རང་གིས་གཙོ་བོ་ད་ཁེ་ཕན་ལྟ་གི་རེད་ད། གང་ལྟར་གཙོ་བོ་ཁེ་ཕན་ལྟ་གི་ད། རེད། དེ་ནས་ལུང་རྟོགས་ལགས་ཀྱིས་ད་ལྟ་དེ་ཉན་སྟངས་དེ་ཅིག་པོ་ཟི་ཊིབ་མ་ལེན་ཅིག་ནེ་གེ་ཊིབ་ལེན་ཡིན་ས་རེད་དྲན་གི་འདུག་ད་ངས་ཀྱི་ཨ་ད་ཟམ་གདོང་རིན་པོ་ཆེ་གི་གསུང་སྟངས་འདིའི་སྒང་ལོགས་ལ་ངས་ཐ་མ་མང་པོ་ཅིག་ང་རང་ཕེ་སི་བུག་ཐད་ཀར་རྒྱ་ཆེ་འགྲོས་བྱས་ངས་ཚོར་བ་བཤད་མྱོང་ཡོད། མདོར་བསྡུས་ནས་རིན་པོ་ཆེ་གིས་མི་མང་གིས་ཐག་གཅོད་གནང་གི་རེད་གསུང་བ་འདི་མི་མང་གིས་ཐག་གཅོད་གནང་མ་ཐུབ་པ་རྐྱེན་གྱིས་མི་མང་དུམ་བུ་གཉིས་ཕྱིན་པ་རེད། ད་མི་མང་གིས་རིན་པོ་ཆེ་གིས་ག་རེ་གནང་སོང་ཟེར་བ་ཡིན་ན། འགྲེལ་བཤད་བསྐྱོན་པ་གི་ སྡིངས་ཆ་དེ་བཞིན་སྐྱོན་བ་གི་དུས་ཚོད་ཚང་མ་ལོ་ཁྱོན་ནས་མཐུན་པོ་བྱུང་མ་སོང་། ཡག་པོ་བྱུང་མ་ལེན་པོ་བྱུང་མ་སོང་། ངས་ང་རང་སོ་སོའི་ཚོར་བ་དེའི་ནང་ནས་རིན་པོ་ཆེ་གིས་ཨ་ནི་མི་མང་ཚོ་སྤོ་རོ་སྤུ་གུ་དང་མ་སོང་ན་གངས་སྐྱིད་ལ་གཡུག་བྱས་རིན་པོ་ཆེ་ཕེབས་ཕྱིན་པ། ད་སྤོ་རོ་སྤུ་གུ་དེ་ག་པར་འགྲོ་དགོས་རེད། གངས་སྐྱིད་ལ། ཕར་འགྲོ་དགོས། ནུབ་ལ་འགྲོ་དགོས་རེད། བྱང་ལ་འགྲོ་དགོས། ཤར་ལ་འགྲོ་དགོས་རེད། ལྷོ་ལ་འགྲོ་དགོས་རེད། ཧ་མ་གོ་བ་བྱས་བྱས་ལྷག་བསྡད་རེད། དེ་ན་སོ་སོའི་ངོས་ནས་རེ་བ་ག་རེ་རྒྱག་གི་ཡོད་ཟེར་ན། ད་ནི་མི་མང་འཁྲུག་ཆ་དོད་པོ་དེ་འདྲས་ཆགས་དུམ་བུ་གཉིས་ཕྱིན་འདུག་རིན་པོ་ཆེ་གིས་དངོས་གནས་དྲང་གནས་སྤྱི་ཚོགས་དྲ་ལམ་ནང་ལ་ཐོན་རྗེས་ཡང་ཅིག་གི་བསམ་ཚུལ་ཅིག་གསུང་གི་རེད་བསམ་ས་རེད། ཅིག་ངས་མི་མང་གིས་ཐག་གཅོད་གནང་དགོས་རེད་ཟེར་ནས་བཤད་ཡ་དེ་དེ་འདྲས་དེ་འདྲས་ཡིན་ད་དེ་འདྲས་ཡིན་ད་ཟེར་ནས་འགྲེལ་བཤད་སྐྱོན་གི་རེད་བསམ་བྱས་རེ་བ་འདྲ་བོ་ཞེ་པོ་བརྒྱབ་པ་ཡིན་ད། ཡིན་ན་ཡང་རེ་བ་འདི་སྟོང་ཟད་འདྲ་བོ་ཕྱིན་ཡོད་དུས་ཙམ་པ། བརྒྱ་ཆ་70་ཐམ་པ་འདོད་བློ་ཁེངས་པོ་མེད་ཞུ་དགོས་རྒྱུ་མཚན་གཅིག་དེ་ཡིན་ནོ། རེད། ད་དེ་ནས་ངས་ད་དྲི་བ་དེ་མར་ཅིག་འགྲོ་བ་ཡིན་ན། ད་དཔེར་ན་ད་ཉེ་དུས་ཁྱེད་རང་མཁྱེན་གྱི་ཡོད་རེད། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་བཀུར་འོས་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་ལ་ད་གང་ལྟར་ཀ་རྡོ་སྒང་གསུམ་ལ་རྒྱ་མི་སོ་པ་ཁྲིད་འགྲོ་མཁན་ཁྱོད་རང་ཡིན་པ་ཟེར་ཚིག་ཐག་ཆོད་པོ་ཞེ་པོ་དེ་ནས་གསུངས་རོ། རེད་རེད། ཚིག་ཐག་ཆོད་པོ་ཞེ་པོ་དེ་ནས་གསུངས་རེད། ཨ་ནི་དེ་ལ་དེ་ནས་གྲོས་ཚོགས་ད་ཚོགས་མ་ཐུབ་པ་འདྲ་བོ་བྱུང་ཡོད་ར། ཁྱེད་རང་མཁྱེན་གྱི་རེད། གྲོས་ཚོགས་ཚོགས་མ་ཐུབ་པ་བྱུང་། ད་གྲོས་ཚོགས་ཚོགས་མ་ཐུབ་པ་དེ་ཡིན་པ་ཡིན་ན་ཡང་། དེ་ད་དེ་འདྲའི་དཀའ་ངལ་འཕྲད་བསྡད་པའི་སྐབས་སུ་ཡ་སྤེན་པ་ཚེ་རིང་ད་ཕྱི་རྒྱལ་དང་སྡེ་བ་ལ་ད་གང་ལྟར་སྐོར་སྐད་ཆ་སྙན་པོ་བཤད་པ་ཡིན་ན་སྐོར་སྐྱོད་རེད། སྐད་ཆ་སྙན་པོ་མ་བཤད་པ་ཡིན་ན་འཆམ་འཆམ་དུ་ཕྱིན་པ་རེད་ཁོ་རང་ར། རེད། ཁེ་ན་ཌ་ལ་ཕྱིན་རེད། ཁོ་རང་སྐྱེ་དམན་དང་སྤུ་གུ་ཚོ་ཁེ་ན་ཌ་ལ་ཡོད་རེད། ད་སྐྱེ་དམན་དང་སྤུ་གུ་ཐུག་ན་འགྲིག་གི་མ་རེད་ཟེར་ང་ཚོས་ལབ་ཀྱི་མེད་ར། ཁོ་རང་ཁ་སང་ཉི་མ་ཞེ་པོ་ང་རེད་ངུ་དང་ག་རེ་ང་སྐྱེ་དམན་སྤུ་གུ་ཐུག་ཆོག་གི་མ་རེད་ལབ་ཀྱི་འདུག་རླུང་ཞེ་པོ་ལངས་འདུག་ཡང་ང་ཚོ་བཀའ་བཀྱོན་བཏང་ཡ་ཉེན་ཁ་རེད། ཁྱོད་ཚོ་སྐྱེ་དམན་སྤུ་གུ་ཐུག་རོགས་བྱེད། ང་དགག་པ་གང་ཡང་མེད་ར། སྐྱེ་དམན་སྤུ་གུ་ཐུག་པ་མ་གཏོགས་བྱུང་ན་ཁོ་རང་སྐྱེ་དམན་སྤུ་གུ་ཕར་རྡ་རམ་ས་ལ་ལ་ཕར་སྐད་བཏང་བཞག་ན་ཡག་པོ་འདུག་ར། ཉི་མ་སྲིད་ཟུར་བློ་བཟང་སེང་གེ་དེ་འདྲ་གནང་སོང་། སྐྱེ་དམན་དང་སྤུ་གུ་ཕར་སྐད་བཏང་། སྤུ་གུ་དེ་དཔེ་སྟོན་སློབ་གྲྭ་འདྲ་བ་ཅིག་ལ་བཅུག་ཁོ་བོད་པའི་གི་རིག་གཞུང་དང་ཚོ་ཡག་པོ་ཆགས་དེ་འདྲ་ཡོད། ད་ཡིན་ནའི་དེ་ཁྱད་པར་མི་འདུག་ད་ངའི་དྲི་བ་ག་རེ་ལབ་ན། ད་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ཟེར་དུས་བཀའ་བློན་གྱི་འོས་མི་ནང་ལ་ད་འགྲོ་མཁན་མི་ཞིག་རེད་བ། ཁྱེད་རང་ཧ་གོ་གི་རེད། བཀའ་བློན་འོས་མི་འགྲོ་མཁན་མི་ཞིག་རེད། ཨ་ནི་སྤྱི་འཐུས་ཀྱི་ཐོག་ནས་སྤྱི་འཐུས་ཀྱི་ལོ་ཚད་ཀྱི་ཐོག་ནས་ཞུ་བ་སྤྱི་འཐུས་རྒན་པ་ཆགས་ཀྱི་ཡོད་རེད། ཨ་ནི་སློབ་སྦྱོང་ཚོ་ད་ཞེ་པོ་ཚད་མཐོ་པོ་རེད། ད་ང་ཚོ་ཚོ་ན་ཞེ་པོ་ཚད་མཐོ་པོ་རེད། དེ་འདྲའི་མི་གཅིག་གིས་ཁོ་རང་ལ་དཔང་རྟགས་ནི་གང་ཡང་མེད་ཟེར་གྱི་འདུག་ར། ཨ་ནི་དེང་སང་སྤྱི་ཚོགས་ནང་ལ་དཔང་རྟགས་མེད་པའི་སྐད་ཆ་བཤད་པ་ཡིན་ན་ནི་དེ་ཏག་ཏག་བསྡད་ཀྱི་མེད་པ་དེ་སུ་ཡིན་ན་ཧ་གོ་གི་རེད། ད་དཔང་རྟགས་མེད་རྒྱུ་གི་དཔང་རྟགས་མེད་པའི་སྐད་ཆ་ཅིག་མི་གཅིག་ལ་ནག་ཉེས་བཙུགས་པ་ནི་ཏག་ཏག་བསྡད་དེ་ག་ལ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གོང་ས་མཆོག་གི་བཀའ་ལ་བརྩི་གི་མེད་པ་ཟེར་འདྲ་བོ་དེ་འདྲ་དང་། རྒྱ་མིའི་སོ་པ་ཟེར་མཁན་འདྲ་བོ་དེ་འདྲ་དང་། ད་ཚིག་ཁ་ཤས་ཞུ་ར་ད་ཞེ་ན་ཚ་བོ་ཞུ་ཞུ་ར་ཡ། དེ་བོད་པའི་སྤྱི་ཚོགས་ནང་སེན་སི་ཊིབ་ལབ་དེ་ཅིག་ན་བོད་པའི་ད་བོད་སྐད་ནང་ཞུས་པ་ཡིན་ན། ལམ་སང་སྐད་ཆ་དེ་གོ་བ་དེ་མི་ཚང་མ་ཚོར་བ་སྐྱེན་པོ་ཆགས་འདུག་ཡིན་གནད་དོན་ཆགས་ཀྱི་ཡོད་དུས། ཟླ་བ་ཕུན་སྐྱིད་འདི་ག་རེ་བྱས་ནས་ཁྱེད་རང་གིས་བཤད་ར་བསམ་གྱི་འདུག་ར། ཟླ་བ་ཕུན་སྐྱིད་ཀྱིས་ག་རེ་བྱས་ནས་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལ་ཧོབ་ཏ་མེད་ལ་ཡར་ལངས་བྱས། ཅིག་ཁྱོད་རྒྱ་མི་སོ་པ་ཁྲིད་འགྲོ་མཁན་ཁྱོད་ཡིན་པ་ཟེར་ན། རྒྱ་མི་སོ་པ་གི་གནད་དོན་ཐོག་ལ་སྐད་ཆ་ནི་གང་ཡང་བྱུང་ཡོད་མ་རེད་བ། ཡང་དེའི་སྔོན་དུ་རྒྱ་མི་སོ་པ་གི་སྐོར་ལ་སྐད་ཆ་དེ་འདྲ་བྱུང་ཡོད་ན། སྐད་ཆ་དེ་དང་འབྲེལ་བའི་ཐོག་ནས་ད་ང་དེ་འདྲ་ཞིག་འཁོར་སོང་ལབ་བཤད་ཞོར་དེ་འདྲ་ནི་མི་འདུག་བ། དེ་མིན་ཁོ་ག་རེ་བྱས་ནས་དེ་འདྲའི་གི་ག་ལ་བ་ད། སྐད་ཆ་བཤད་དགོས། སྐད་ཆ་དེ་འདྲ་ཉེས་པ་ཚབས་ཆེན་པོ་རེད་ཡ། རེད་བ་རེད། དེ་ག་ཅི་དེ་འདྲ་བཤད་དགོས་རེད་བསམ་གྱི་འདུག་ད་ཁོ་སྒེར་གྱི་ག་རེ་སྨོན་ལམ་མཐར་ཕྱིན་ལ་འཁོན་འཛིན་འདྲ་བོ་ཡོད་རེད་བསམ་གྱི་འདུག་སྐད་བཤད་སྟངས་དེ་ཚོ་ལ་ལྟ་ཡིན་དུས། ངའི་སྒེར་གྱི་བསམ་པ་ནང་ལོགས་ལ། ཏན་ཏན་ཁོ་རང་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཟླ་བ་ཕུན་སྐྱིད་ཀྱིས་དགའ་གི་མེད་པ་དང་མོས་མཐུན་ཞུ་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ཞུ་དགོས་ཡ་དེ་ད་རིང་གི་མི་མང་པོ་ཅིག་གིས་སྤྱི་འཐུས་གྲོས་ཚོགས་བལྟས་བསྡད་ཡོད་རེད། ངས་འདི་སྒང་ལོགས་ལ་ཐད་ཀར་རྒྱང་སྲིང་སྒང་ལོགས་ལ་བཤད་མྱོང་ཡོད། ད་རིང་ཡིན་ན་འགྱུར་བ་ཅི་ཡང་མེད། ད་ལྟ་གང་ལྟར་ཅིག་གིས་འདིའི་སྐབས་ལ་ཚོགས་ཆུང་ཅིག་བཙུགས་ཡོད་རེད། ཁྲིམས་འཆར་བསྐྱར་བཅོས་ཀྱི་ཚོགས་ཆུང་ཅིག་ཚོགས་ཆུང་འདིའི་ནང་ལོགས་ལ་ཟླ་བ་ཕུན་སྐྱིད་འདྲ་བོ་ཅིག་ནས་ཚོགས་གཙོ་བྱས། ཨ་ནི་དེའི་སྐབས་ནང་ལོགས་ལ་ད་ལྟ་དེ་ཞི་བའི་གཞི་རིམ་ག་ས་མི་མང་གི་དེ་མ་གང་ལྟར་ཅིག་ཨ་ཅག་བསྟན་དབྱངས་ཀྱིས་སྣེ་ཁྲིད་བཞག་པའི་མི་མང་དེ་ཚོ་མང་པོ་རྡ་རམ་ས་ལ་ལ་སླེབས། གང་ལྟར་ཅིག་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ལས་རིགས་རྣམ་གཞག་ཅིག་གི་ཐོག་ནས་ཟླ་བ་ཕུན་སྐྱིད་ཀྱིས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་དགག་པ་ཅིག་བརྒྱབ་པ་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་ལས་རིམ་རྣམ་གཞག་གི་ཐོག་ནས་ཟླ་བ་ཕུན་སྐྱིད་ལ་ཡང་ཅིག་གི་སྙན་ངག་གི་ཐོག་ནས་དུག་ལོག་དཀར་པོ་དང་གོན་འདུག་ད་ཡིན་ན་འདི་ཡག་པོ་རང་བྱུང་མ་སོང་བྱས་བྱས་གསུངས་ཡོང་དུས་ཙམ་པ། ཨ་ནི་ཁོ་རང་ལ་དྭགས་ནས་ཅིག་གི་ཁོ་རང་འདྲ་བོ་ཅིག་ན་ཟམ་གདོང་རིན་པོ་ཆེ་གི་སློབ་མ་ཅིག་བྱས། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནམ་ཞག་དུས་རྒྱུན་དུ་ནས་ཁམས་པ་གི་རིགས་ཅིག་བྱས། ཁ་རི་ཁ་ཐུག་བྱས། ཁོ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་ཅིག་རྩ་ཁྲིམས་དང་མཐུན་པའི་ཐོག་ནས་བཀའ་མོལ་ཅིག་གནང་དགོས་མཁན་ཅིག་ཡིན་དུས་ཙམ་པ། འདི་འདྲའི་མང་པོ་ཅིག་གིས་ཁོ་ལ་ཡ་སེམས་པ་ནང་ལོགས་ལ་ཡ་ཕོག་ཕོག་ཆེན་པོ་བྱས། ཨ་ནི་དཔང་རྟགས་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ཨ་ནི་ཁོ་རང་གིས་ཅིག་གི་ནམ་ཞག་དུས་རྒྱུན་དུ་ནས་དགེ་བཤེས་སྨོན་ལམ་རྡོ་རྗེ་ལ་དགའ་གི་མེད་ཡོང་དུས་ཙམ་པ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་རྒྱ་མིའི་སོ་པ་ཁྲིད་ནས་འགྲོ་མཁན་ཁྱོད་ཡིན་པ་ཟེར། ད་དེ་རིང་ངས་ལབ་བཞག་གོ། དེ་ནང་ནས་འདི་ཙམ་བྱེད་ཀྱི་ཡོད་མ་རེད། བླ་རྒན་དྲག་ཡང་ཚོགས་པ་ཅིག་གི་གུས་ཞབས་མེད་པའི་གི་ཐོག་ནས་སོང་ཙང་། སྤྱི་འཐུས་རྒན་པ་ཅིག་སྤྱི་འཐུས་ཉམས་མྱོང་ཡོད་མཁན། སློབ་སྦྱོང་ཡོད་མཁན། ཤེས་ཡོན་ཡོད་མཁན། གོ་རྟོགས་ཡོད་མཁན་ཅིག་གིས་སྤྱི་འཐུས་གྲོས་ཚོགས་དེ་ཨ་ནི་སྡིངས་ཆ་བྱས་ནས་ཁོ་རང་རིན་ཐང་མེད་པ་བཟོ་ཡ་བེད་སྤྱོད་དེ་འདྲས་བཏང་བ་དེ་བློ་ཕམ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། སོང་ཙང་དེ་འདུག་ཙམ་པ་ཁོང་འཛིན་ཏན་ཏན་ཁོ་རང་མ་དགའ་བ་གི་རྣམ་འགྱུར་ཏན་ཏན་ཁོ་རང་འདུག་བསམ་ས་རོ་ཞིག་དྲན་གྱི་ཡོད་མ་གཏོགས། དཔང་རྟགས་ཡོད་པ་ཡིན་ན་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ད་ལྟའི་སྐབས་ནང་ལོགས་ལ་རྒྱལ་བ་གསང་བ་ལས་ཁུངས་རང་གིས་བཞག་གི་ཁོ་རང་མ་རེད། ད་ང་ཚོ་བརྒྱ་བཤད་ན་རེད། སྟོང་བཤད་ན་ཁྲི་བཤད་ན་རེད། ག་རེ་བཤད་པ་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་དང་ད་ལྟ་ག་རེ་གཞུང་འབྲེལ་གྱི་ཐོག་ནས་ཆིབས་བསྒྱུར་འདི་འདྲ་མང་པོ་ཞིག་གནང་བསྡད་ཀྱི་འདུག་འདི་འདྲའི་ཕེབས་ཡག་གི་དུས་ཚོད་ཁོ་རང་ཡོད་མ་རེད། རྒྱལ་བ་གསང་བ་ལས་ཁུངས་ད་ཅིག་གི་དཔང་རྟགས་འདྲ་པོ་ཅིག་ཡོད་པ་ཡིན་ན་ཚ་ད་སྒྲུང་རྫོགས་ཚར་རེད། ཁ་སང་ནས་ནག་པོ་ནག་རྐྱང་ཆགས་ཚར་རེད། སོང་ཙང་འདི་ཚོ་གྲས་འདི་ཚོ། ཅིག་གི་ཨི་གོ་དང་ཇེ་ལེས་ཁོ་རང་སྒང་ནས་བཤད་པ་རེད་བསམ་ས་རུ་ཞིག་དྲན་གྱི་ཡོད་ངེས་ནོ། རེད་རེད། ད་ཁྱེད་རང་གིས་གསུངས་པ་ནང་བཞིན་དེའི་སྔོན་དེ་ལ་སྨོན་ལམ་མཐར་ཕྱིན་ལགས་ཀྱིས་དུག་ལོག་དཀར་པོ་གྱོན་ན་ཕན་མ་སོང་ཟེར་བཀའ་མོལ་ཅིག་གནང་ཡོད་དེ་བདེན་པ་རེད། ཨ་ནི་ད་དེ་གི་སྐད་ཆ་དེ་ལ་བརྟེན་ནས་དེ་ག་ཅིག་ད་ཅིག་གི་རླུང་ལངས་དགོས་ཨ་ཡིན་ན། དཔེར་ན་ང་ཚོ་འདྲ་བོ་ཡིན་ན་ད་སོ་སོ་སྐྱེ་བོ་ཐ་མལ་པ་རེད། ང་ཚོ་ལ་ཡིན་ན་མཚམས་མཚམས་རླུང་ལངས་ནས་ཁ་ནས་འདི་འདྲ་ད་བཤད་ཀྱི་མེད་རོ། ཁ་ནས་ཀོན་ཊོལ་ག་ཚོད་ཐུབ་ཀྱི་ད་ཚོད་འཛིན་བྱེད་དགོས་རེད་ཁ་ལ་རོ། ནས་ཁོ་རང་ད་སྤྱི་འཐུས་ས་ལོ་ཐེངས་མ་བཞི་ན་ཅིག་ད་ལྟ་ཐེངས་མ་བཞི་པ་ཅིག་རེད། དེ་འདྲའི་མི་ཆེན་པོ་ཅིག་གིས་ཨ་ནི་ཅིག་ག་ལ་བ་རེད། དེ་འདྲའི་ཚིག་ཆུང་ཆུང་ཅིག་ལ་རླུང་ལངས་བྱས་དེ་འདྲའི་གི་ཁ་ནས་ཚིག་ཆེན་པོ་ཆེན་པོ་དེ་འདྲ་ཐོན། དེ་ཚོ་ངས་བསམ་ན་ད་ཡུན་རིང་པོ་ཅིག་ནས་སྒེར་གྱི་ན་ཚ་འདྲ་བོ་ཞིག་ཕལ་ཆེར་མེད་འགྲོ་བསམ་གི། གཅིག་དེ་རེད། གཉིས་ནས་ག་ལ་བསམ་ལབ་པ་ཡིན་ན། ངས་འདི་ཞུ་དགོས་བསམ་ལབ་པ་ཡིན་ན། ཁྱེད་རང་འདི་བསམ་གྱི་འདུག་པས། ད་དཔེར་ན་སྨོན་ལམ་མཐར་ཕྱིན་འདྲ་བོ་ཞིག་ཡིན་པ་ཡིན་ན་ད་སྤྱི་འཐུས་གྲོས་ཚོགས་ནང་གི་ད་ཀ་བ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་བཅའ་ཁྲིམས་ཀྱི་ཐོག་ལ་ཅིག་རྒྱུས་མངའ་ལ་བ་ར་རྒྱུས་མངའ་ཆེན་པོ་ཡོད་པ་དང་། བཅའ་ཁྲིམས་ཀྱི་ཚིག་ཚོ་ཉེ་བོ་ཡོད་པ་དང་། ཨ་ནི་ཕྱོགས་གཅིག་ནས་མ་ཁོ་སྐུ་ཞབས་ཡིན་དུས་ཁོ་ཁྱོ་ག་སྐྱེ་དམན་དང་ཕྲུ་གུ་དང་ཨ་ཁུ་ཨ་ཞང་ཨ་ནི་དེ་འདྲ་ལ་ཁ་ངོ་སྲུང་དགོས་གལ་ཡོད་མ་རེད་བ། དེ་འདྲའི་གི་ཐོག་ནས་ཁོ་མི་གལ་ཆེན་པོ་ཅིག་ཆགས་ཡིན་དུས། ཨ་ནི་ང་ཚོ་ཕ་གི་ནང་ལ་ད་ཆོས་བརྒྱུད་མང་པོ་འདུག་ཆོས་བརྒྱུད་སྤྱི་འཐུས་ནང་ལ་ད་རྒན་ཤོས་དེ་ཁོ་རང་ཆགས་ཀྱི་ཡོད་རེད་བ། ང་ཚོ་ཆོས་བརྒྱུད་ལྔ་གི་ཐོག་ནས་འགྲེལ་བཤད་བསྐྱོན་པ་ཡིན་ན། ད་དེ་འདྲའི་ཡིན་དུས་དེ་འདྲའི་གི་ན་ཚ་འདྲ་བོ་ཅིག་གི་ཐོག་ནས་ཅིག་ཞུས་པ་རེད་བསམ་གྱི་མི། དེ་འདྲའི་ན་ཚ་འདྲ་བོ་གཅིག་བྱས། གཅིག་ནི་ད་ད་ལན་གྱི་སྐད་ཆ་དེ་ལ་བརྟེན་ནས་ཟླ་བ་ཕུན་སྐྱིད་ཁོ་རང་ལ་རིན་ཐང་འདྲ་བོ་དང་སྤྱི་ཚོགས་ནང་ཞེ་པོ་ཅིག་མ། ང་རང་ད་ཝེ་ལུ་འདྲ་བོ་རིན་ཐང་མ་ཞེ་པོ་ཆག་སོང་བསམ་གྱི་འདུག་ཡ། ད་ལན་སྐད་ཆ་དེ་ལ་བརྟེན་ནས་ཟེར་གྱི་ཡོད་རེད་ར། ཁྱེད་རང་དེ་བསམ་གྱི་མི་འདུག་ལའོ་ལུང་རྟོགས་ལགས། ད་འདི་རེད། ད་ཁོ་རང་གི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་དགའ་གི་མེད་པ་དང་གནོད་སེམས་ཡོད་པ་དེ་ད་བརྒྱ་ཆ་100་ཐམ་པ་གསལ་པོ་ཞིག་མཐོང་བསྡད་ཀྱི་འདུག་ད་ཡིན་ན་ད་ལྟ་དྲི་བ་འདི་རེད་བ། ད་འདི་འདྲས་ཡིན་ན་ཁྱེད་རང་གིས་ཡང་ད་དྲི་བ་ནང་བཞིན་འདི་འདྲས་ཀྱི་གནད་འགག་ཆེན་པོ་འདི་འདྲས་ཀྱི་ཚབས་ཆེན་པོ་འདི་འདྲས་ནག་ཉེས་ག་འདྲས་བཙུགས་པ་ཡིན་ན། ད་ང་སྒེར་གྱི་བསམ་པ་ནང་ལོགས་ལ་ཁོ་རང་ལ་གནས་ཚུལ་ཆུང་ཆུང་འདི་འདྲའི་གནས་ཚུལ་ཁ་ཤས་ཅིག་ཤེས་མཁན་བྱུང་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཅིག་གི་འདི་འདྲའི་འགྲོ་ཡིན་གྱི་རེད། ད་འདི་འདྲའི་ཡིན་ས་ད་ཟེར་མཁན་བཟོ་འདྲ་བོ་འདི་འདྲའི་ཅིག་ཤེས་མཁན་བྱུང་ཡོད་ཀྱི་རེད། སྟབས་མ་ལེགས་པ་ཅིག་དང་ངེད་ཀྱི་བྱས་ཙང་ལྷག་བསམ་དང་ཅིག་གི་བརྩེ་སེམས་དང་དྲང་སེམས་ལབ་མཁན་འདི་འདྲའི་ཞེ་དྲག་མཐོང་གི་མི་འདུག་ལབ་ཡ་འདི། ཁོ་རང་གིས་འདི་གནས་ཚུལ་འདི་གོ་བ་འདི་ལ་གནས་ཚུལ་འདི་ཞིབ་ཕྲ་གི་ཐོག་ནས་དཔྱད་ཞིབ་བྱས་ཡོད་རེད་ཟེར་ན་བྱས་ཡོད་མ་རེད། ད་ག་ཅིག་རླུང་དཀྱིལ་ལ་ཁོས་བཤད་བཞག་པ་རེད། སོང་ཙང་འདི་འདྲའི་བྱེད་དུས་ཙམ་པ་ད་རེས་སྐབས་ནང་ལོགས་ལ། ཏན་ཏན་ཁོ་རང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་འདུག་ལབ་པ་ཡིན་ན། གཅིག་གི་བསམ་པ་ནང་ལོགས་ལ་རྣག་ཅིག་བཞག་བྱས། ཨ་ནི་འདི་སྐབས་གཅིག་ནང་ལ་སླེབས་འདུག་ཨ་ནི་མི་གི་ལ་ཡ་གཅིག་ག་རེ་བསྟོད་ཡ་འདི་འདྲས་ཀྱི་བེད་སྤྱོད་བྱས་བསྡད་ཡ་འདི་ཁོ་ག་རེ་ད་ཕེ་ཤན་འདྲ་བོ་ཆགས་བསྡད་ཤག་དེ་ཊེན་ཌིང་འདྲ་བོ་ཅིག་མུ་མཐུད་དུ་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ལྟའི་སྐབས་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་ཟླ་བ་ཕུན་སྐྱིད་ལགས་ཀྱིས་བཀའ་མོལ་འདི་གནང་རྗེས་ཆེ་མཐོང་ཆེ་རུ་འགྲོ་ཡོད་རེད། ད་ག་རེ་ཡོད་ལབ་ན། ཆེ་མཐོང་བརྒྱ་ཆ་100་ཐམ་པ་དཔེ་མ་སྲིད་ཀྱི་ཆུང་རུ་འགྲོ་ཡ་རེད་མ་གཏོགས་ཅིག་གི་ཆེ་རུ་འགྲོ་ཡ་ཡོང་ཤེས་ཡ་ཡོད་མ་རེད། ཆེ་རུ་འགྲོ་ཡ་གལ་སྲིད་ཀྱི་ཁོ་རང་གི་ཁ་གིས་གསུངས་པ་ནང་བཞིན་ཅིག་གི་དཔང་རྟགས་སྟོན་ཡ་ཡོད་པ་ཐོག་ནས་ད་རེས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་དངོས་གནས་དྲང་གནས་དེ་ཁྲིད་ནས་འགྲོ་ངེས་རེད་འདུག་བྱས་བྱས་ཁུངས་སྐྱེལ་ཐུབ་པ་ཡིན་ན་ཁོ་རང་ཏན་ཏན་ཁོ་རང་བརྒྱ་ཆ་100་ཐམ་པ་ཆེ་མཐོང་ཅིག་འཕར་གི་རེད་མ་གཏོགས། ཁོ་རང་གི་བཀའ་མོལ་ང་ཊི་སི་པི་གི་སྣབས་ཏོ་ཚ་ཚ་སྤུ་གུ་ནང་བཞིན་བྱས་ང་རྒྱལ་ཁོང་ཁུ་གི་ལ་འདི་བཤད་པ་ཡིན་དེ་འདྲས་ཅིག་བཤད་ཡོད་འདུག་ཁོ་རང་ཆེ་མཐོང་དཔེ་རང་དབང་མེད་པ་ཆགས་ཚར་རེད་བྱས་ནས་ཞུ་ཡ་ཡིན་ལ། ང་རང་བསམ་ཚུལ་ནང་ལོགས་ལ། དེ་གཅིག་དེ་ད་དེ་ནས་ད་དེ་སྐད་ཆ་དེ་ལ་ཡང་ཟུར་གཞན་པ་ཞིག་ག་འདུག་ལབ་ན། ད་ལན་ཁོ་རང་གིས་ད་སྐད་ཆ་འདི་བཤད་པ་ལ་བརྟེན་གྲོས་ཚོགས་གཏོར་བ་ད་ཁྱེད་རང་ཧ་གོ་གི་རེད། གྲོས་ཚོགས་གཏོར་ཡོང་དུས་ད་དེའི་སྐབས་སུ་ཡ་དར་ནག་ཚོགས་པའི་གི་ད་སྤྱི་ཚོགས་དཀྲུག་མཁན་གྱི་གཞི་རིམ་མི་མང་སྤྱི་ཚོགས་གཏོར་བཤིག་ཚོགས་པ་གི་རྡ་རམ་ས་ལ་ད་དཔོན་པོ་ན་མཁན་དང་གྲོགས་པོ་ན་མཁན་དང་དེ་ཚོ་ད་ཆག་པ་ཞིག་ཕ་གི་སྐད་འབོད་མཁན་དེ་ར་ཁྱེད་རང་ཧ་གོ་གི་རེད། ངས་འདུག་བསམ་དང་དེ་ཟླ་བ་ཕུན་སྐྱིད་ཀྱི་སྐད་ཆ་དེ་ལ་བརྟེན་ནས་གཞི་རིམ་མི་མང་སྤྱི་ཚོགས་གཏོར་བཤིག་ཚོགས་པ་གི་ལས་འགུལ་དེ་ཙིག་ནུས་མེད་རུ་བཏང་སོང་བསམ་བསམ་རེ་བྱུང་། ག་ཟེར་ན། གལ་སྲིད་ཟླ་བ་ཕུན་སྐྱིད་ཀྱི་གནས་ཚུལ་དེ་མ་བྱུང་བ་ཡིན་ན་གྲོས་ཚོགས་ཉི་མ་བདུན་བརྒྱད་དགུ་ཁོ་མུ་མཐུད་ནས་ཚོགས་འགྲོ་ར། རེད་རེད། མུ་མཐུད་ནས་ཚོགས་འགྲོ་བ་ཡིན་ན་པ་གཞི་རིམ་མི་མང་གཏོར་བཤིག་ཚོགས་པ་དར་ནག་ཚོགས་པའི་གི་ལས་འགུལ་དེ་ཁོ་མུ་མཐུད་ནས་འགྲོ་བསྡད་ཡིན་ར། ཡིན་ན་ཁོ་གིས་འདི་བྱས་པ་ལ་བརྟེན་ནས་དར་ནག་ཚོགས་པའི་གི་ལས་འགུལ་དེ་ནུས་མེད་འགྲོ་བཏང་བཞག་ཟེར། ངས་འདི་ང་རང་ཚོར་སྣང་དང་ནུས་མེད་བཏང་བ་དང་བཅས་རྗེས་ལ་ཁོ་རང་ཚོ་ག་ལ་ར་ན་ཁང་པ་སྟོང་པ་ཅིག་ལ་རེ་བ་རྒྱག་མ་རྒྱག་ཁྱད་མེད་ནས་ལོག་འགྲོ་གིན་ལ་ཁོ་ཚོ་ལོག་འགྲོ་སོང་། དེ་འདྲ་བྱས་ཡིན་དུས་སོ་སོ་དར་ནག་ཚོགས་པ་ཁོ་རང་ཚོ་བསམ་བློ་ཡག་པོ་བཏང་བ་ན་ཁོ་རང་ཚོ་ལས་འགུལ་ནུས་མེད་བཏང་མཁན་དེ་ཁོ་རང་ཚོ་མི་རང་རེད་དོ། ཟླ་བ་ཕུན་སྐྱིད་ལགས་བྱས་སོང་མ་བྱུང་ང་ཚོའི་གི་དར་ནག་ཚོགས་པ་ལས་འགུལ་དེ་ག་ཟེར་ད་གཏོར་བཤིག་གས་བཏང་ཡོད་མ་རེད། གཅིག་དེ་རེད། སོང་ཙང་ངས་དོ་བདག་ག་ལབ་པ་ལབ་ཡིན་ན། ད་ད་ལན་ཟླ་བ་ཕུན་སྐྱིད་ཀྱི་ལས་འགུལ་དེ་ཡིས་ད་ཟླ་བ་ཕུན་སྐྱིད་ཀྱི་མདུན་ལ་ད་མི་དར་ནག་ཚོགས་པ་གི་སྡིངས་ཆ་སྒང་ལ་ཐོན་བྱས་མིག་ཆུ་བཏང་ངུ་ང་ཁ་ས་ང་བསོད་བདེ་དམན་པ་ཟེར་ང་ཐབས་སྐྱོ་བོ་ཞེ་བོ་ག་ཞིག་ངུ་ཞེ་བོ་བྱས་སོང་། ཡིན་མ་དོན་ལ་ཟླ་བ་ཕུན་སྐྱིད་ཀྱི་དར་ནག་ཚོགས་པའི་གི་ལས་འགུལ་དེ་ཟླ་བ་ཕུན་སྐྱིད་ཀྱིས་ངས་གཏོར་སོང་བསམ་གི་མ་གཏོགས་སྤྱི་འཐུས་ཚོགས་གཙོ་དང་ག་ལབ་པ་རེད་དེ། འདི་ཚོ་གིས་ངས་གཏོར་སོང་ཁྱེད་བསམ་གི་མི་འདུག་གཅིག་དེ་རེད། གཉིས་ནས་ད་ཟླ་བ་ཕུན་སྐྱིད་ལ་སྐད་ཆ་དེ་ཁྱེད་རང་ག་འདྲ་སླེབས་བསམ་གི་འདུག་ངས་བསམ་ན་དེ་100%་ད་100%་ད་ང་ལབ་ཐུབ་མ་དཔང་རྟགས་ཁྱེར་མེད། ངས་སྤེན་པ་ཚེ་རིང་གི་བརྒྱུད་ནས་ཁོ་རྩར་སླེབས་མེད་འགྲོ་བསམ། ག་ཟེར་ན། རྒྱ་རི་སྒྲོལ་མ་གིས་སྐད་ཆ་དེ་ཕྱི་ལོགས་འགྲོ་མེད་ཟེར་གྲོས་ཚོགས་ནང་གསལ་པོ་གསུངས་སོང་། ད་ཡིན་ན་རྒྱ་རི་སྒྲོལ་མས་འགྲོ་མེད་ཟེར་དུས་རྒྱ་རི་སྒྲོལ་མ་མོ་རང་གི་ཁ་ནས་མར་ལབ་མེད་ན་མེད་རེད་མ་གཏོགས། གཞན་པ་རྒྱ་རི་སྒྲོལ་མ་ཟེར་ལ་གནས་ཚུལ་ག་རེ་སླེབས་པ་ཡིན་ན་རྒྱ་རི་སྒྲོལ་མ་གིས་ཕོ་སྤེན་པ་ཚེ་རིང་ལ་ཡང་ཞུ་དགོས་ཀྱི་ར། ཁོ་ཚོ་བཀའ་ཤག་ཚོགས་འདུ་ཚོགས་ཞུ་དགོས་ཀྱི་ཡོད་དུས། ང་རང་གི་དོགས་པ་ཆེ་ཤོས་དེ་ག་རེ་ཡོད་ལབ་ན་སྐད་ཆ་དེ་སྤེན་པ་ཚེ་རིང་གི་བརྒྱུད་ནས་མར་ཟླ་བ་ཕུན་སྐྱིད་སླེབས་རེད་འགྲོ་བསམ་གྱི། ཁ་སང་སྤེན་པ་ཚེ་རིང་ཟླ་བ་ཕུན་སྐྱིད་དཔེ་འཆམ་པོ་ཡོད་གཅིག་དེ་རེད། དེ་འདྲ་ཡིན་དུས་ད་ངེད་ཀྱི་དྲི་བ་དེ་ཟུར་གསུམ། གཅིག་དེ་ག་རེ་ཟེར་ན། དར་ནག་ཚོགས་པའི་ལས་འགུལ་དེ་ཟླ་བ་ཕུན་སྐྱིད་ཀྱིས་གཏོར་རེད་མ་རེད་གཅིག་བྱས་ར། གཉིས་པ་དེ། ཟླ་བ་ཕུན་སྐྱིད་རྩ་ལ་སྐད་ཆ་འགྲོ་ཡས་དེ་སྤྱིར་བཏང་གི་མི་གཅིག་གིས་ཟུར་ནས་ལབ་པ་ཙམ་གྱིས་དེ་ཟླ་བ་ཕུན་སྐྱིད་ཀྱིས་དེ་འདྲའི་ཡིད་ཆེས་ཆེན་པོ་བྱས་བྱས་གྲོས་ཚོགས་ནང་བཤད་ཀྱི་རེད་ངས་བསམ་གྱི་མེད། ག་རེ་ཟེར་ན་ང་ཚོ་ལ་སྐད་བཤད་མཁན་མང་པོ་ཡོད། ཁྱེད་རང་ལ་ཡོང་གི་ཡོད་ཀྱི། ང་ལ་ཟུར་ནས་གནས་ཚུལ་སྐྱེལ་མཁན་མང་པོ་ཡོང་གི་རེད། ངས་ཚང་མ་སྤྱི་ཚོགས་གྲོས་ཚོགས་བཤད་ཀྱི་མེད་བ། སྤྱི་ཚོགས་དྲ་རྒྱ་བཤད་ཀྱི་མེད། གཅིག་དེ། གསུམ་ནས་ད་ལན་གྱི་གནས་ཚུལ་དེ་ལ་བརྟེན་ནས་རྒྱ་གར་གཞུང་དང་ང་ཚོ་གདན་སའི་ལུང་ཁུག་བར་འབྲེལ་བ་ལ་དོ་ཕོག་ཞིག་100%་ངས་འགྲོ་ཡོད་བསམ་གྱི་འདུག་མ་འོངས་པ་ལ་རྒྱ་གར་གཞུང་ལ་ནི་རྒྱ་གར་གཞུང་གི་ད་གསང་བའི་ལས་ཁུངས་མི་སྣ་ཚོ་ལ་གནས་ཚུལ་དེ་འདྲ་ག་རེ་རག་པ་ཡིན་ན་རེད། དངོས་སུ་རག་པ་ཡིན་ན་དོགས་པ་དེ་འདྲ་ཟ་བ་ཡིན་ན་གདན་སའི་ལུང་ཁུག་ལ་བཤད་ལ་ཡ་ཏན་ཏན་ངེད་ཀྱི་དོ་ཕོག་ཅིག་འགྲོ་ཡོད་རེད་ཁྱེད་རང་བསམ་གྱི་མི་འདུག་ཟླ་བ་ཕུན་སྐྱིད་ཀྱི་ཡོངས་གྲགས་བྱས་པ་དེ་ལ་བརྟེན་ནས། 100%་ཐམ་པ་དེ་ཡང་ད་ལུང་རྟོགས་ལགས། ད་ལྟ་ཅིག་གནས་ཚུལ་ཏན་ཏན་ཁོ་རང་ཟླ་བ་ཕུན་སྐྱིད་ལགས་ལ་བཤད་མཁན་ཅིག་བྱུང་ཡོད་རེད་མ་གཏོགས་ཅིག་གིས་དེ་ང་ཚོ་གི་ཁ་སང་དེང་སང་ར་བ་བྱས་བྱས་སྤྱི་འཐུས་གྲོས་ཆོད་བཏང་བསྡད་མཁན་གཙང་ཆགས་བྱས་འདུག་ཙམ་པ། རྒན་སྒྲོལ་མ་ལགས་ཀྱིས་ད་རང་གསུངས་སོང་བ། གནས་ཚུལ་བྱུང་རིམ་འདི་ཡོང་ས་འདི་ཁུངས་གཅིག་གིས་ཆད་ཀྱི་མི་འདུག་ཨ། མང་པོ་ཅིག་འདི་ཡོང་འདུག་ཨ་ཞེས་གསུང་གི་འདུག་ཨ། སོང་ཙང་། ད་ལྟ་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་མི་མང་པོ་ཅིག་གིས་ང་ཚོ་གི་མིང་འབོད་མ་དགོས་ཀྱི་ཁ་ཐུག་ཅིག་བཤད་བཞག་པ་ཡིན་ན་གོ་ཤེས་མཁན་ཅིག་གིས་ཏན་ཏན་གོ་བསྡད་ཀྱི་ཡོད་རེད། སོང་ཙང་གནས་ཚུལ་འདིའི་གྲས་འདི་ཚོ་ང་འདྲ་བོ་དང་མི་དཀྱུས་མ་ཅིག་གིས་ཟླ་བ་ཕུན་སྐྱིད་ཨམ་ཅོག་ནང་བླུགས་པ་ཡིན་ན་ཟླ་བ་ཕུན་སྐྱིད་སྤྱི་འཐུས་རྒན་པ་ཅིག་རེད། སྤྱི་འཐུས་ནང་ལོགས་ཕྱག་ལས་གནང་རྗེས་དེ་འདྲའི་ཡུན་རིང་པོ་བསྡད་མཁན་གྱི་མི་ཅིག་གིས་དེ་ག་པ་ལ་ཨམ་ཅོག་ནང་ལ་ཉར་གྱི་མ་རེད། ཁོ་ལ་ཡང་མི་གནད་འགག་ཆེན་པོ་ཅིག་གིས་མ་གསུངས་བར་དུ་ནང་ལོགས་ལ་ཨམ་ཅོག་ནང་ལ་ཉར་གྱི་མ་རེད། སོང་ཙང་འདི་འདྲའི་ཐོག་ནས་ད་རེས། ད་ཁོ་རང་གི་ང་རྒྱལ་འདི་ཡས་བྱས། ཞེ་སྡང་འདི་ཡས་བྱས། ཨ་ནི་རླུང་གི་དཀྱིལ་ལ་འདི་ཅིག་བཤད་བཞག་པ་མ་གཏོགས་འདི་ལ་ཡང་དཔྱད་ཞིབ་དོ་སྣང་ཡག་པོ་སྤྲད་བྱས་inquiry to the depth ནང་ལོགས་ལ་གཏིང་ཟབ་པོ་སྒང་ལ་འགྲོ་བྱས་inquiry བྱས་བཞག་ཟེར་རྩ་བ་རང་ནས་བྱས་མི་འདུག་བསམ་ས་རུ་ཞིག་དྲན་གྱི་འདུག་ལགས་འོང་ལགས། ཨ་ནི་དར་ནག་ཚོགས་པའི་ལས་རིམ་འདི་ཟླ་བ་ཕུན་སྐྱིད་གཏོར་སོང་བསམ་གི་དེ། ཡ་དར་ནག་ཚོགས་པ་གི་ལས་རིམ་འདི་100%ཐམ་པ་ཁོང་ཚོ་གིས་ཁས་ལེན་ན་རེད་ཁས་མ་ལེན་ན་རེད། ཟླ་བ་ཕུན་སྐྱིད་རང་གིས་གཏོར་བ་རེད་མ་གཏོགས་དེ་ལ་ཡང་ཁོ་རང་ཚོ་གིས་ཁས་ལེན་གྱི་ཡོད་རེད། ད་བཤད་ཐུབ་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་དྲང་པོ་བཤད་དགོས་ཀྱི་ཡོད་རེད་བ། འདི་བཤད་ཐུབ་ཀྱི་ཡོད་མ་རེད། ཁོང་ཚོའི་ཆ་ཤས་འདི་སྤྱི་འཐུས་གྲོས་ཚོགས་མ་ཚར་བར་དུ་ནང་ལོགས་ལ་ཁ་ཤས་ཕ་གིར་ཟས་བཅད་ངོ་རྒོལ་བསྡད་ཀྱི་ལ་རེད། ཁ་ཤས་ཀྱིས་རང་ཤི་རྒྱག་གི་ལ་རེད། གང་ལྟར་གཅིག་གིས་འདི་ཚོ་ཁོང་ཚོ་གི་ལམ་ལྷོང་མ་ཕྱིན་རེད། སྤྱི་འཐུས་གྲོས་ཚོགས་ཚོགས་མ་བཅུག་བཟོ་མཁན་དེ་ཟླ་བ་ཕུན་སྐྱིད་དང་ཆོས་གྲགས་རྒྱ་མཚོ་གི་རེད། ད་མདོ་སྨད་ཀྱི་སྤྱི་འཐུས། ཁོ་གཉིས་ཀྱིས་བྱས་རེད་མ་གཏོགས་གཞན་པ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱིས་བྱས་ཡོད་མ་རེད། མདོ་སྟོད་ཀྱི་སྤྱི་འཐུས་ཀྱིས་སྒོ་བརྒྱབ་ཡོད་མ་རེད། གང་ལྟར་དུ་སྤྱི་འཐུས་གྲོས་ཚོགས་མ་ཚོགས་ན་ཁང་པ་སྟོང་པ་ནང་ལ་སྐད་རྒྱག་མ་རྒྱག་མི་འདུག་ཟེར་ནས་ཁོ་རང་ཚོ་སྐད་ཤོར་ནས་བཤད་རེད་བ། ད་དེ་ཚང་མ་ཚོས་མཐོང་ཡ་ཡོད་རྒྱུ་དེ་འདྲ་རེད་བ། སོང་ཙང་དེ་འདྲས་རེད། དེ་གཏོར་མཁན་དེ་ཟླ་བ་ཕུན་སྐྱིད་རང་རེད་མ་གཏོགས་ཡང་རྣམ་པ་ཚོ་བསྟན་འཛིན་ལུང་རྟོགས་དང་གཏམ་ཚེ་སྒང་ལོགས་ལ་བསྟན་འཛིན་ཡེ་ཤེས་དང་ང་ཚོ་སྒང་ལོགས་མཛུབ་གུ་བཙུགས་ནས་མ་སྟོན་ཨ་མ་བཤད་ཨ་བྱས་ནས་དེ་ཡ་ཅིག་མ་བཤད་བཞག་ན་ཡག་པོ་ཡོད་རེད་དྲན་གྱི་འདུག་རེད། དར་ནག་ཚོགས་པའི་ལས་འགུལ་དེ་ང་ཚོ་ད་གས་གཏོར་རེས་གས་ཡོད་མ་རེད། ད་ཡིན་ནའི་ ངས་ཅིག་ག་རེ་བསམ་གྱི་ལ། ད་ལན་གྲོས་ཚོགས་དེ་ཚོགས་མ་ཐུབ་པ་དེ་ད་ཟླ་བ་ཕུན་སྐྱིད་ཀྱིས་ཙག་སྒྲ་ཞིག་པར་ཆོས་གྲགས་རྒྱ་མཚོས་སྣུམ་བཅུག་ལོས་དངོས་གནས་བྱས་ན། དེ་དུས་རྒྱ་རི་སྒྲོལ་མ་བདེ་སྲུང་ལས་ཁུངས་ཀྱི་བཀའ་བློན་ཡིན་དུས་ཁོ་རང་ཡར་ལངས་བྱས་དེ་སྐད་ཆ་འདི་ལ་དཔང་རྟགས་གང་ཡོད་མ་ཆོ་མེད་སྐད་ཆ་དེ་འདྲ་ཞིག་ཐོག་ནས་ཡང་བཀག་ན་ཡང་ཕལ་ཆེར་མ་འགྲིག་པ་དེ་གང་ཡོད་མ་རེད་བསམ་གྱི་འདུག་ར། ད་ཡིན་ནའི་རྒྱ་རི་སྒྲོལ་མ་གིས་ཡང་འགྲེལ་བཤད་དེ་ཡིན་ལ་མིན་ལ་འདྲ་བོ་འདྲ་མིན་ལ་སྐར་མ་25ཅིག་བཤད་སོང་ལ། དེ་ང་ཚོ་དེ་དགོང་དག་ཁྱེད་དེ་རྒྱུ་མཚན་མ་ཉན་ལྟ་ཡིན་པ། ད་ཞེ་པོ་ཅིག་བཤད་ཡོད་རེད་བསམ། ཆོ་ར་མ་ཡ་ར་ཞེ་མ་ར་ཞེ་སྐོར་ར་ར་བསྐྱར་ར། ཨ་ནི་ངུ་འགྲོ་ངུ་འགྲོ་འདྲ་བོ་བྱས་ཡར་ལངས་ན་ཅིག་ཐུག་གི་འདུག་མར་བཙུགས་ན་ཐུག་གི་འདུག་འགྲོ་འདྲ་མི་འདྲ་དེ་ལབ་ར། ཨ་ནི་འདི་ག་ལ་ཆོས་གྲགས་རྒྱ་མཚོས་ད་ཐུག་ནས་ཐུག་བཞག་འགྲོ་ལབ་སོང་ཡ། སོང་ཙང་ད་སྤྱིར་བཏང་གི་ད་སྤྱིར་བཏང་ང་ཚོ་ཧ་གོ་གཅིག་དེ་ཡང་ཟླ་བ་ཕུན་སྐྱིད་ཀྱི་སྐད་ཆ་དེ་ད་ད་ལྟ་རྒྱ་རི་སྒྲོལ་མ་ལས་པའི་ཁ་ཁ་རེད། ད་རྒྱ་རི་སྒྲོལ་མ་ལ་ན་ཤི་ལི་གུ་རི་ཡིན་འདུག་ཅེ་མེ་ཧྥེ་ཧོ་ཊེལ་ནང་ལ་ད་ང་ཚོ་བཀུར་འོས་སྤྱི་འཐུས་ཁ་ས་དེ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཕ་གིར་གསོལ་ཇ་མཆོད་ག་ཕེབས། དེ་དང་མཉམ་དུ་ཟིན་ན་ད་དུས་ཚོད་དེ་ཕ་གིར་རྒྱ་མི་སོ་པ་དེ་ཕ་གི་ནང་ཡོད་པའི་དུས་ཚོད་དེ་འདྲ་ཞིག་ཁེལ་ཡིན་ས་རེད། སྟབས་མ་ལེགས་པ་ལ་མ་གཏོགས་ཁོ་རང་གཉིས་ཐུག་པའི་གནས་ཚུལ་དེ་འདྲ་ཁེལ་མི་འདུག་ཨ་ཡ། དེ་བྱས་ནས་ཟླ་བ་ཕུན་སྐྱིད་ཀྱིས་ཀཿཐོག་སྒང་གསུམ་ལ་ཁྲིད་འགྲོ་ཟེར་དེ་འདྲ་ལབ་ཀྱི་འདུག་ཀཿཐོག་སྒང་གསུམ་ལ་ཁྲིད་འགྲོ་ཟེར་གྱི་འདུག་ད་དེ་ཚོ་ད་ཧམ་པ་ཆེན་པོ་ཞེ་པོ་རེད། ད་དེ་ཚོ་ཡིན་ད་དེ་ཚོ་མི་ག་ལེ་ག་ལེ་ད་གཙང་མ་ཆགས་ཀྱི་རེད་བསམ་གྱི་འདུག་ར། གཙང་མ་ཡིན་ད། ད་ཁྱེད་རང་གཉིས་དྲི་བ་གཅིག་ག་རེ་ཡོད་ལབ་ན། ད་ལྟ་བཀུར་འོས་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་དེ་ཉིན་མོ་དེ་ད་མེ་ཧྥེ་ཧོ་ཊེལ་མགྲོན་ཁང་ག་རེ་ཡིན་ན་མིན་ན་དེའི་ནང་ལ་གསོལ་ཇ་མཆོད་ག་ཕེབས་པའི་སྐབས་དེ་མཉམ་དུ་ལ་ད་ལྟ་མི་གཞན་པ་རོགས་པ་ཞིག་འདུག་སྨོན་ལམ་མཐར་ཕྱིན་རོགས་པ་ཞིག་འདུག་ད་མོ་ཊ་ཁ་ལོ་བ་ཡིན་གསུང་གི་འདུག་ཁ་ལོ་བ་ཞིག་འདུག་ཁ་ལོ་བ་དེ་ང་དང་འབྲེལ་བ་གང་ཡང་མེད་དེ་ངས་ངོ་ཤེས་པ་དེ་འདྲའི་བརྒྱུད་ནས་སྐད་ཆ་ཞུས། ཁ་ལོ་བ་དེ་ཡིས་ད་དངོས་གནས་རྩད་གཅོད་རེ་བྱེད་དགོས་ན་ཁ་ལོ་བ་དེ་ལ་འབྲེལ་བ་བྱེད་དགོས་རེད་བ། ཁ་ལོ་བ་དེ་ལ་འབྲེལ་བ་བྱེད། འདི་ཉིན་མོ་འདི་ཉིན་མོ་འདི་ཁྱེད་རང་ཡོད་ས། དཔེར་ན་རྒྱ་གར་ཉེན་རྟོག་པ་འགྲོ་འདི་ཨ་ལ་ངེད་ཀྱི་མི་གཅིག་བསད་པ་ཡིན་ན་ཁོ་ཚོས་དང་ཤོས་དེ་ཁ་ངའི་མཉམ་དུ་མི་སུ་འདུག་རོགས་པ་སུ་འདུག་ལྟ་གི་རེད་བ། རོགས་པ་ཡིན་ན་རོགས་པ་དེ་འཇུས་བྱས་ནས་ཁོ་ལ་སྐད་ཆ་དྲིས་ཀྱི་རེད་བ། ང་ཚོ་མ་སླེབས་སྔོན་ལ་རོགས་པ་ཚོ་སྐད་ཆ་དྲིས་ཡིན་ན། ང་ཚོ་བོད་མི་སྒྲིག་འཛུགས་ཡིན་ན་རེད། སུ་ཡིན་ནའི་རོགས་པ་དེ་ལ་སྐད་ཆ་ཅིག་དྲིས་དགོས་རེད་མི་འདུག་བ། དེ་ཁ་ལོ་བ་དེ་ལ། འདི་ག་རེ་བྱས་ནས་བྲིས་ཡོད་མ་རེད་བསམ། ང་དེ་ཡ་མཚན་པོ་ཞེ་པོ་མཐོང་སོང་། དཔེ་ཁོང་དེ་ཚོར་ལྟ་ཡིན་དུས་ཆེད་མངགས་དཔེ་ཁོ་གྲོས་ཚོགས་གཏོར་ཡས་དང་སྨོན་ལམ་མཐར་ཕྱིན་ནག་པོ་བཟོས་དང་དེ་ལ་བརྟེན་ནས་སྤྱིར་བཏང་བོན་པོའི་ཆོས་བརྒྱུད་ཁོ་རང་ནག་པོ་བཟོས་དང་དེ་འདྲ་རང་གི་ཐོག་ནས་ཅིག་གི་མི་ཅིག་རེད་བསམ་གི། དེ་མེད་ན་དངོས་ཡོད་གནས་ཚུལ་འདྲ་བོ་བརྟག་དཔྱད་བྱེད་འདོད་ཡོད་ན་དེ་ཁ་ལོ་བ་ཡིན་ན་ད་རོགས་པ་དེ་མཉམ་དུ་སྐད་ཆ་ཞིག་ད་དྲིས་དགོས་ར། རོགས་པ་དེ་ཕ་གི་ཡོད་ས་ར། རོགས་པ་ཁོ་རང་གི་ངོས་ནས་ཡིན་པ་ཡིན་ན་ག་དུས་སྐད་བཏང་དགོས་བྱུང་ན་ཡོང་ཡ་ཆ་ཤས་ཡོང་དགོས་བྱུང་ན་རེད། ད་སྐད་ཆ་བཤད་དགོས་བྱུང་ན་དཔེ་གྲ་སྒྲིག་ཨང་གསར་ཡོད་གསུང་གི་འདུག་ཟེར་གི་འདུག་དེ་ག་རེ་བྱས་དྲིས་དགོས་མ་རེད་བསམ་ཁྱེད་རང་གིས། མ་རེད་ད། ལུང་རྟོགས་ལགས་དེ་འདི་རེད། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བདེ་སྲུང་བཀའ་བློན་གྱི་གསུང་སྟངས་གཅིག་དང་ཟླ་བ་ཕུན་སྐྱིད་ཀྱི་གསུང་སྟངས་གཉིས་ལྟ་ཡོང་དུས་ཙམ་པ་ང་ཚོ་གི་གཅིག་གི་ད་ང་འདྲ་བོ་བྱས་ན། ངེད་ཀྱི་ལོ་ཡར་གཅིག་ལེན་པ་ཆགས་ཤོག་ཁྲིམས་རྩོད་པ་གཅིག་རེད་བ། ངའི་ཁྲིམས་རྩོད་པ་གིས་ཨ་ནི་ང་ལ་དགག་པ་རྒྱག་མཁན་གྱིས་ག་རེ་བཤད་ཀྱི་འདུག་འདི་ཟིན་ས་ཁོ་རང་རག་གི་མི་འདུག་མི་གཅིག་གིས་ཁ་གཅིག་བཤད། མི་གཅིག་གིས་ཁ་གཅིག་བཤད་རེད་བ། ཨ་ནི་ཡང་ང་ཚོ་ད་ང་ཁྲིམས་ཁང་ནང་ལོགས་ལ་མང་པོ་ཅིག་ད་སུད་སི་ནང་ལོགས་ལ་དེ་འདྲའི་དཀའ་ངལ་ཞིག་འཕྲད་དེ་ཡོང་དུས་ཙམ་པ། ཨ་ནི་ཁོ་ལ་སོ་ལིཌ་ཨེ་བི་ཌེན་སི་ལབ་ཀྱི་རེད་བ། ཁོང་ཚོ་གིས་ད་ཁོ་རང་དཔང་རྟགས་དེ་གནད་འགག་ཆེ་ཤོས་ཅིག་ད་ཁོ་ལོ་པ་འདི་ད་ཡང་ཅིག་གི་ཕར་ཕྱོགས་ངོས་ཀྱི་དགག་པ་རྒྱག་སོང་། ཁོ་ཁོ་ལོ་པ་རེད། ཁོ་ལོ་པ་ཡིན་དུས་ཙམ་པ་ཁོ་ལོ་པ་མཉམ་དུ་ལ་དགེ་བཤེས་སྨོན་ལམ་མཐར་ཕྱིན་ག་པར་འགྲོ་གི་ཡོད་ན། ཟ་ཁང་ལ་འགྲོ་གི་ཡོད་ན་འདྲ་འདུག་ཅིག་ག་པར་འགྲོ་གི་ཡོད་ན་མཉམ་དུ་ཁྲིད་གི་མ་རེད། ཁོ་ཁོ་ལོ་པ་ཡིན་དུས་ཙམ་པ་རྒྱ་གར་ནང་ལོགས་ལ་ཌ་རའི་ཝར་ལབ་དུས་ཙམ་པ་མོ་ཊ་གི་ཁོ་རང་གི་རེན་ཇི་ཡོད་རེད་བ། དེ་ག་ཁ་ཐུག་མ་གཏོགས་བསྡད་ཀྱི་མ་རེད། ད་མདོར་བསྡུས་ནས་ངས་ག་རེ་ཁ་སང་སྔས་མ་ཐད་ཀར་རྒྱང་སྲིང་ནང་ལ་འདི་བཤད་དགོས། སོ་སོ་ངོས་ནས་ནི་ཨ་ཅེ་འུ་ཐུག་སོང་ན་ཨ་ནི་སོ་སོ་ངོས་ནས་ནི་འགྲོ་སོང་ག་ཚད་བཏང་དགོས་བྱུང་ན་བཏང་བྱས། ཨ་ནི་རྒྱ་གར་གྱི་སུ་པྲིམ་ཀོར་ནང་ལོགས་ལ་སི་ཊེ་ཨོར་ཌར་ཅིག་ལེན་བྱས། ཨ་ནི་སྐབས་དེ་དུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཧོ་ཊེལ་མེ་ཧྥེར་གྱི་རུམ་ག་པ་ལ་བསྡད་པ་ཡིན་ན་CCTV ཡོད་རེད། སོ་ལིཌ་ཨེ་བི་ཌེན་སི་རེད། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་གཅིག་པོ་ཇ་འཐུང་འདུག་ཌ་རའི་ཝར་དེའི་མཉམ་དུ་འཐུང་འདུག་སུ་མཉམ་དུ་འཐུང་འདུག་དེ་CCTV གི་ཚང་མ་ཅིག་སླེབས་ཡོང་དུས་ཙམ་པ་ཨ་ནི་གཞི་ནས་ཌ་རའི་ཝར་དེ་ལ་ཡང་སྐད་ཆ་ཞིག་དྲིས། སོ་ལིཌ་ཨེ་བི་ཌེན་སི་ཆགས། འདི་འདྲས་ཕྱིན་བྱེད་དགོས་དུས་ཙམ་པ་ད་ལྟའི་སྐབས་ནང་ལོགས་ལ་བྱས་ཙང་ཁོང་ཚོ་གིས་མ་དྲིས་ཡ་འདི་མི་གཅིག་གི་ཁ་ནས་གཅིག་བཤད་དགོས་རེད། མི་གཅིག་གི་ཁ་ནས་གཅིག་བཤད་དགོས་རེད་བཤད་ཡོང་དུས་ཙམ་པ་ཨ་ནི་འདི་ཁོ་ལོ་པ་ལ་དྲི་བ་དྲི་ཡ་གི་འདི་སླེབས་ཀྱི་ཡོད་མ། བསམ་བློ་ནང་ལ་སླེབས་ཀྱི་ཡོད་མ་རེད། གང་ཙང་མི་གཉིས་ཀ་ལོག་གི་སྐད་ཆ་གཅིག་ནང་བཞིན་བཤད་པ་ཡིན་ན་ཨ་ནི་ཁོ་ལོ་པ་འདི་ལ་སྐད་ཆ་དྲི་ཡ་གི་གོ་སྐབས་ཅིག་སླེབས་ཀྱི་རེད་བ། སོང་ཙང་འདི་ཚོ་ཚང་མ་གཅིག་གི་གང་ལྟར་མི་དཀར་པོ་གཅིག་ནག་པོ་བཟོ་ཡ་གི་འཆར་གཞི་རང་ཅིག་རེད་ཤག་བསམ་ས་རོགས་ཅིག་འཕྲད་ཡོང་གི་ཡོད། ཡ་ཟེར་མ་ད་དེ་ཅིག་ཚེ་ཡི་སྤང་སྐད་ཆ་ཞིག་འདུག་སྙན་མ་སོང་། ད་ལས་ད་དེ་འདྲ་རེད་བ་བྱས། ད་དེ་ནས་ང་ཚོ་ད་དཔེར་ན་ཁ་སང་གི་ད་གནས་ཚུལ་མང་པོ་བཏང་ན་ཆུ་ཚོད་1དང་ཕྱེད་ཀ་འགྲོ་ས་ཞིག་ར། ཆུ་ཚོད་1ཕྱེད་ཀ་འགྲོ་ས་རེད། ག་འདྲས་འགྲོ་ཧ་གོ་མ་སོང་། ད་སོང་ད་མཐའ་མ་དེ་ལ་ངས་དྲི་བ་ག་ད་ང་ཚོ་ཁ་སང་སྤྱི་འཐུས་16གི་ད་གྲོས་ཚོགས་ལ་ཡོང་གི་མེད། ཚོགས་འདུ་ཡོང་གི་མེད་ལ་ད་གང་ལྟར་དགོངས་པ་ཞུས་པ་རེད། ཁྱེད་རང་ཧ་གོ་གི་རེད་བ། ཧ་གོ་གི་རེད། ཨ་ནི་ད་གྲོས་ཚོགས་ཀྱི་གྲུབ་ཆ་མ་ལོག་ནས་གྲོས་ཚོགས་ཚོགས་མ་ཐུབ་པ་གནས་ཚུལ་དེ་འདྲ་བྱུང་རེད། ད་སྤྱི་ཟླ་3པ་ལ་ཕར་འགྱངས་འགྲོ་གི་རེད། ད་སྤྱི་ཟླ་3པ་ལ་ད་སྤྱི་ཟླ་3པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་ཟེར་ན་དེ་ནང་ལ་ད་ང་ཚོ་བཅའ་ཁྲིམས་ད་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་ཟིན་ཐོ་དེ་ཕ་གིར་ད་སླེབས་ཡོང་གི་རེད། སླེབས་ཡོང་དུས་ད་དེ་ལ་ཅིག་མང་པོ་ཅིག་བྱེད་དགོས་ཀྱི་ཡོད། དེ་འདྲ་ཡིན་དུས་ད་ཁྱེད་རང་གི་ད་རེ་བ་འདྲ་བོ་ག་རེ་མཐོང་གི་འདུག་ད་ད་ལན་གྱི་དང་པོ་ཉིད་འདི་ད་ལྟ་མི་16གི་ཡི་གེ་བཏང་ཡ་ཞིག་འདུག་དགོངས་ཞུ་བཏང་ཡ་ཞིག་འདུག་དེ་དགོངས་ཞུ་བཏང་ཡ་དེ་ཁྱེད་རང་ག་ཚོད་ཡིད་ཆེས་ཀྱི་འདུག་ད་དང་པོ་དགོངས་ཞུ་བཏང་ཡ་བཏང་བ་ནང་བཞིན་གྱི་མི་དེ་ཚོ་དངོས་གནས་ཅིག་དཀའ་ངལ་འདི་འཕྲད་རྒྱུ་དེ་རེད་བསམ་གྱི་འདུག་དང་པོ་དེ་ང་ནི་ཡིད་ཆེས་མེད་རོ། མི་ཚོ་དགོངས་ཞུ་བཏང་བ་ནི་ད་ག་རང་དོན་དག་རེད་བསམ་གྱི་མེད་ར། ཁྱེད་རང་དེ་དངོས་གནས་ཚོ་རེད་བསམ་གྱི་འདུག་ཡང་མིན་ན་མང་པོ་ཅིག་ད་གཡོ་ཇུས་འདྲ་བོ་དེ་མང་པོ་ཅིག་ཡོད་བསམ་གྱི་འདུག་ད་ངས་ད་གིན་བཤད་པ་ད་ག་རང་ཡིན། ད་བརྒྱ་ཆ་70ཐམ་པ་དེ་ང་འདོད་བློ་ཚིམ་པོ་མེད་ཟེར་དགོས་དེ། ད་རེས་དེའི་ནང་ལོགས་ལ་ཁོང་ཚོ་ཆབ་སྲིད་ཅིག་སྤྲད་བྱས་ཆབ་སྲིད་ནག་པོ་ཅིག་འཁྲབ་ཀྱི་འདུག་བསམ་བསམ་མ་གཏོགས་ཅིག་གི་དེ་དངོས་གནས་དྲང་གནས་རྒྱུ་མཚན་དང་ལྡན་པ་ཨ་ནི་ཅིག་གི་སྤྱི་ཚོགས་ལ་ཕན་པ་ཅིག་ཁོང་ཚོ་གིས་བཤད་ཀྱི་འདུག་ཡ་བསམ་བསམ་རྩ་བ་ལ་དྲན་གྱི་མི་འདུག་དེ་ཞུ་དགོས་ཡ་དེ་ཁོང་ཚོ་གིས་གང་ཟག་གཉིས་ཅིག་སྐྱོབ་ཡག་གི་ཆེད་དུ་ལ་མ་གཏོགས་ཅིག་གི་གཞན་པ་ཁོ་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་། ཨ་ནི་བོད་མི་མང་དང་བོད་རྒྱལ་ཁབ་ལ་ཡང་ཕན་པ་གི་བསམ་བློ་ཅིག་འཁྱེར་བྱས་ཨ་ནི་དགོངས་ཞུ་ཕུལ་བཞག་པ་རེད་བ་བསམ་ས་རྩ་བ་རང་དྲན་གྱི་མི་འདུག་རེད་བ། དེའི་ནང་ནས་ད་རེས་ཡང་མི་མང་ལ་ཡང་ཅིག་གི་གདོང་བསྟན་བྱས་སྐད་ཆ་བཤད་ཡ་ཅིག་དང་མཚམས་མཚམས་ལ་ཡང་ངས་སྐད་འཕྲིན་འདི་འདྲའི་ནང་ལ་སྐད་ཆ་བཤད་ཡ་གཉིས་ཀྱི་བར་དུ་ནང་ལ་ཁྱད་པར་ཅིག་ཡོད་རེད་བ། ད་རེས་ཁོང་ཚོ་གིས་སྙན་ཞུ་ཕུལ་བ་ཙམ་གྱིས་བརྡ་ལན་ཅིག་ག་རེ་སྤྲད་ཀྱི་ཡོད་རེད་ལབ་པ་ཡིན་ན། ད་ངའི་སྒེར་གྱི་བསམ་བློ་ནང་ལོགས་ལ་འདས་པའི་བཀའ་ཤག་ཟུར་པ་གི་ཕྱག་ལས་གནང་བཞག་ཕྱོགས་དེ་ནག་པོ་ནག་རྐྱང་བཟོ་ཡ་གཅིག་དང་། ད་རེས་ཕྱི་ཟླ་3པ་གི་སྤྱི་འཐུས་གྲོས་ཚོགས་དེ་ཚོགས་ཀྱི་རེད་པས་ཟེར་ན་བརྒྱ་ཆ་99ཁག་པོ་རེད་བསམ་ནས་དྲན་གྱི་ཡོད། ང་འདྲ་བོ་བྱས་ན། གང་ཟེར་ན་ཁྲིམས་འཆར་བསྐྱར་དཔྱད་ཚོགས་ཆུང་གི་སྐད་ཆ་ཁོ་རང་ཡོད་མ་རེད། བརྒྱ་ཆ་དཔེ་ཚད་མཐོ་པོ་ངོས་ནས་ནི་གནས་ཚུལ་འདི་གཙང་མ་མ་བཟོས་བར་དུ་ནང་ལོགས་ལ་དགེ་བཤེས་སྨོན་ལམ་མཐར་ཕྱིན་མཉམ་དུ་བང་བསྒྲིགས་བྱས་སྤྱི་འཐུས་གྲོས་ཚོགས་ནང་ལ་བསྡད་ཀྱི་ཐུབ་ཚོད་མ་རེད་ཅེས་ནས་ཁ་གཅིག་གྲགས་ཀྱི་ཐོག་ནས། ད་རེས་ཡང་དོན་བཞག་མཁན་རྐྱང་རྐྱང་ཅིག་ཡིན་དུས་ཙམ་པ། སྤྱི་ཟླ་3པ་ནང་ལོགས་ལ་གི་སྤྱི་འཐུས་གཅིག་དང་གཅིག་གིས་གནས་ཚུལ་འདི་སློང་གི་རེད། གནས་ཚུལ་འདི་གཙང་མ་ཆགས་སོང་ཆགས་མ་སོང་། གཙང་མ་མ་ཆགས་ན་ང་ཚོ་བསྡད་ཀྱི་མེད་ལབ་རོགས་ཁ་སང་ནས། ད་ག་རང་དཀའ་ངལ་ཅིག་འཕྲད་ཀྱི་རེད་བསམ་ས་དྲན་གྱི་ཡོད། བྱས་ཙང་སྤྱི་ཟླ་3པ་གི་སྤྱི་འཐུས་གྲོས་ཚོགས་འདི་ཚོགས་མ་ཐུབ་ན་སྤེན་པ་ཚེ་རིང་གིས་ཁ་སང་ནས་མི་མང་ལ་ཡང་བརྡ་ལན་སྤྲད་ཚར་རེད། གཞུང་སྦོ་ལུག་རེད། དེ་རེད། ད་གཞུང་སྦོ་ལུག་རེད་ཟེར་དུས་ཙམ་པ་འདི་གི་རྒྱུ་རྐྱེན་འདི། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་བཟོས་ནས་འགྲོ་བ་རེད་ད་བྱས་ནས་བཀྲམ་བཀྲམ་ཡོང་གི་རེད་ཡ། མ་འོངས་པ་ལ་ད་ག་རང་རེད། མདོར་བསྡུས་ནས་བཤད་པ་ཡིན་ན་ལགས་འོང་ལགས་ལུང་རྟོགས་ལགས། རེད། ད་གཞུང་གི་སྦོ་ལུག་པ་ཡིན་ན་ཉི་མ་སྤེན་པ་ཚེ་རིང་གིས་ཁོ་རང་ཉི་མ་འོས་བསྡུ་སྒང་ལ་བཤད་ན་ཁོ་བྲོས་འགྲོ་གི་ལབ་ས། ད་ཕལ་ཆེར་ཁོ་བྲོས་འགྲོ་གི་ཡོད་ར། ག་པར་འགྲོ་གི་ཡིན་ཤེས་མ། ད་སྦེལ་ཀོབ་འགྲོ་གི་ཡིན་ན་ཁེ་ན་ཌ་འགྲོ་གི་ཡིན་ན་ར། གཏམ་ཚེ་ལགས་ཐུགས་རྗེ་ཆེ། ད་དེ་རིང་ཆུ་ཚོད་1དང་ཕྱེད་ཀ་ཙམ་ཆགས་སོང་། དྲི་བ་མང་པོ་ཞེ་པོ་ཞིག་ཡོད་ར། གསུངས་དང་། ད་ཞུ་མ་ཐུབ་ངས་ལ་ལུང་རྟོགས་ལགས་ཀྱིས་ཐད་ཀར་རྒྱང་སྲིང་འདི་བེད་སྤྱོད་བཏང་བྱས་ང་ཚིག་ཁ་ཤས་ཅིག་གསལ་བཤད་བྱེད་ཡ་ཡོད། ད་ལྟ་རིགས་གཅིག་གིས་ཁ་སང་བོད་ཀྱི་གསར་འགྱུར་ལ་ནི་གཅིག་འདུག་སེ་བོད་ཀྱི་ཉི་མའི་གསར་འགྱུར་ཡིན་ན་གཅིག་དེའི་ནང་ལོགས་ལ་གཏམ་ཚེ་གིས་ཐད་ཀར་རྒྱང་སྲིང་ཐོན་གྱི་མེད་བྱས་བྱས། རྒྱ་ཆེ་བོད་མི་མང་ལ་ཡ་ད་ལྟ་བར་དུ་ཨ་ནི་དཀྲུགས་བཞག་པ་འདི་ལ་དགོངས་དག་ཐུགས་བདེ་བྱས་བྱས་ཁས་ལེན་དེ་ཞུ་གི་འདུག་ཟེར་འདི་འདྲས་ཅིག་བྲིས་ནས་བཏང་བསྡད་ཀྱི་འདུག་སུས། ད་མི་འདི་འདྲས་ཅིག་འདུག་ད། འདི་འདྲས་ཅིག་གིས་འདི་ཅིག་བཏང་བསྡད་ཀྱི་འདུག་སྤྱི་ཚོགས་དྲ་ལམ་ནང་ལ་སོང་ཙང་། འདི་ཁོ་རང་སྒེར་གྱི་བསམ་ཚུལ་ཡིན་གྱི་རེད། ཁོ་རང་སྒེར་གྱི་བསམ་ཚུལ་འདིའི་ནང་ལོགས་ལ་ངས་གས་སྐུ་ཞིག་ཞུ་ཡ་མེད་རེད་བ། ཡིན་ན་གཏམ་ཚེ་གིས་ཨ་ནི་གནས་སྐབས་ཅིག་རིང་ག་ང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཐོན་བྱས་སྐད་ཆ་བཤད་ཀྱི་མེད་ལབ་དགོས་ཡ་འདི་ང་རང་གོ་བ་རྒྱུ་མཚན་ཡོད། སྐབས་དང་དུས་ནང་ལོགས་སླེབས་སོང་ན་ངས་གོ་བ་རྒྱུ་མཚན་འདི་ཆ་ཚང་ཅིག་མར་མི་མང་ལ་བཤད་ཀྱི་ཡིན། ད་ལྟ་གོ་བ་རྒྱུ་མཚན་བཤད་དགོས་ཡ་འདི་གནད་འགག་ཆེན་པོ་འདི་འདྲ་གས་མཐོང་གི་མི་འདུག་རེད་བ། དེ་གཅིག་ཡིན། གཉིས་པ་འདིའི་ནང་ལོགས་ལ་ཡ་ང་ཚོ་ཨ་རིར་བཞུགས་བསྡད་མཁན་སྟབས་མ་ལེགས་པ་ཅིག་ལ། ང་རང་གིས་ནམ་ཞག་དུས་རྒྱུན་དུ་ནས་དངོས་གནས་དྲང་གནས་ཚད་མཐོ་པོ་གི་རྒྱབ་སྐྱོར་བྱས་བསྡད་མཁན་དང་། ང་རང་ཚོ་དགའ་ན་དགའ་མཉམ་སྡུག་ན་སྡུག་མཉམ་སྐྱིད་ན་སྐྱིད་མཉམ་བྱས་ནས་བསྡད་བསྡད་མཁན་ཚེ་བརྟན་བདེ་སྐྱིད་ལགས་ཀྱི་སྤུན་ཀྱག་གིས་ཨ་ནི་ཧ་ལམ་མ་སོང་ན་ད་ཅིག་གི་དངུལ་གྱི་དོན་དག་དང་མིང་གི་དོན་དག་རྐྱང་རྐྱང་ལ་ཡ་བཤད་བསྡད་ཀྱི་ཡོད་པའི་བཟོ་འདྲ་པོ་ཅིག་བྱས་རྗེས་ང་ལ་ཟུར་དུ་འབྲེལ་བ་བྱས་རྗེས་མང་པོ་ཅིག་བཤད་བསྡད་ཀྱི་འདུག་སོང་ཙང་། ཁོ་རང་ང་ལ་ག་རེ་ཟུར་དུ་བཤད་ཀྱི་ཡོད་ན་སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ཀྱི་གནས་ཚུལ་དང་འབྲེལ་བ་ཆགས་ཡོད་དུས་ཙམ་པ་འདི་སྤྱི་ཚོགས་ཁོ་རང་ལ་ཡ་གསལ་པོ་བཟོ་ཡ་འདི་གནད་འགག་ཆེན་པོ་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་བར་དུ་ངའི་བརྙན་ཐུང་བླུགས་ན་ཡང་ཁོང་ཚོ་ལ་གནོད་ཀྱི་འདུག་ག་ཁ་ལག་ཟ་བསྡད་པ་ངོ་དེབ་ནང་བླུགས་ན་ཡང་ཁོང་ཚོ་ལ་གནོད་ཀྱི་འདུག་ང་ཆབ་སྲིད་སྒང་ལ་སྐད་ཆ་བཤད་ན་ཡང་ཁོང་ཚོ་ལ་གནོད་ཀྱི་འདུག་དེ་བཤད་ཡོང་དུས་ཙམ་པ་ཕོག་ས་ཐིག་ལ་བརྒྱ་ཆ་100ཐམ་པ་ཕོག་གི་འདུག་ཨ་བསམ་ས་ཅིག་གི་སྤོབས་པ་མཐོན་པོ་ཡོད་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་། ཨ་ནི་གཏམ་ཚེ་ལགས་ཐུགས་རྗེ་ཆེ། ད་གཏམ་ཚེ་ལགས་སྐད་ཆ་མང་པོ་བཤད་དེ་ནི་ད་དུས་ཚོད་ཡུན་རིང་པོ་ཆགས་ཤག་ར། ང་ཡི་ད་ལྟ་ཡར་ལངས་ཚར་སོང་། ད་ཁ་ལག་ཟ་ན་ང་ད་ཡར་ཉིན་གུང་ཆགས་འགྲོ་གི་སོང་ན། ཨ་ནི་ང་ཚོ་སང་ཉིན་གནངས་ཉིན་ད་ཡང་དུས་ཚོད་གཞན་པ་ཞིག་ལ་ད་དེ་རིང་གི་འཕྲོས་འདི་གི་དེ་མ་ཅིག་དྲི་བ་དྲིས་ཀྱི་ཨ་ནི་དེ་དུས་གོ་སྐབས་གནང་རོགས་གནང་ཞུ་ཡས་དང་ཚེ་དབང་ཆོས་འཕེལ་ལགས་ཐུགས་རྗེ་ཆེ་གནང་ཞུ་ཡས་ར། ཨ་ནི་དེ་རིང་གཏམ་གསལ་ལགས་ཀྱིས་ད་སོ་སོའི་མི་ཚེའི་བྱུང་རིམ་ཐོག་ལ་བཀའ་མོལ་གང་ལ་གང་འཚམ་གནང་སོང་། ཨ་ནི་ད་ནམ་རྒྱུན་གྱི་དྲི་བ་འདི་གའི་དེ་ལ་མང་པོ་ཅིག་ལ་ལན་བརྒྱབ་སོང་ར། ལན་ཐེབས་མ་ཐེབས་ཟེར་ད་འདོད་པ་གང་མ་གང་ཟེར་དེ་ཚོ་ད་སོ་སོའི་མཐོང་ཚུལ་ར། རེད་རེད། མ་གཏོགས་གཙོ་བོ་མི་གཏམ་གསལ་ལགས་ཀྱིས་ལན་བརྒྱབ་པ་ཁོ་རང་ད་གི་ཡག་པོ་རེད་བསམ་གི་འདུག་གཞན་པ་དེང་སང་འདྲ་བ་ཡིན་ན་ད་ང་ཚོ་བདམས་ཐོན་སྲིད་སྐྱོང་འདྲ་བ་ཡིན་ན་དྲི་བ་དྲིས་ཤོག་ལ་དྲི་བ་དྲིས་ག་རེ་ད་བཀའ་བཀྱོན་བཏང་འདྲ་མི་འདྲ་དེ་འདྲ་བྱེད་ཀྱི་འདུག་རེད་ར། དྲི་བ་བཏང་མཁན་ལ་བཀའ་བཀྱོན་འགྲོ་བཏང་དྲི་བ་དྲི་སྟངས་འགྲིག་མ་སོང་འདྲ་བོ་དེ་འདྲ་མི་འདྲ་དེ་འདྲ་བཤད་བསྡད་ཀྱི་འདུག་རེད། གཏམ་གསལ་ལགས་ཀྱིས་དེ་འདྲ་མིན་པ་ཅིག་དྲི་བ་ཚང་མའི་ཐོག་ལ་ལན་གནང་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་རྣམ་པ་ཚོ་ཐད་གཏོང་གཟིགས་མཁན་མང་པོ་ཞིག་འདུག་རྣམ་པ་ལྷན་རྒྱས་ཚང་མ་ལ་ཡེ་ཤུའི་སྟོན་པ་མ་ཤི་ཀའི་འཁྲུངས་སྐར་ལ་སླར་ཡང་འཚམས་འདྲི་ང་དང་ང་ཚོ་གཉིས་ཀའི་ཐོག་ནས་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། རྣམ་པ་ཚོ་དེ་རིང་ད་གུང་སེང་མང་པོ་ཞིག་གུང་སེང་ཡིན་ན་གུང་སེང་སྤྲོ་པོ་གནང་རོགས་གནང་ཅེས་ཞུ་ཡས། ཡང་ང་ཚོ་རྗེས་མ་དུས་ཚོད་དེ་འདྲ་བྱུང་བ་ཡིན་ན་ཡང་གཏམ་གསལ་ལགས་མ་རེད་ངག་དབང་མཁྱེན་རབ་ལགས་ཚེ་བརྟན་དོན་གྲུབ་རེད་མི་གཞན་པ་སུ་ཕེབས་པ་ཡིན་ན་ཡང་ང་དེ་འདྲའི་གདན་འདྲེན་ཞུས་བྱས་ཡང་ཁོ་རང་ཚོ་སྒེར་གྱི་མི་ཚེའི་ལོ་རྒྱུས་དང་བཙན་བྱོལ་བོད་པའི་སྤྱི་ཚོགས་ཆབ་སྲིད་ནང་ལ་མཉམ་ཞུགས་བྱས་པའི་བརྒྱུད་རིམ་འདི་ཚོ་ཅིག་སྐད་ཆ་དྲི་ཡས་ཀྱི་འདུན་པ་འགྲོ་རྒྱུ་ག་རེ་ཟེར་ན། སྤྱི་ཚོགས་ནང་འགྲེལ་ལོག་མང་པོ་ཞིག་བརྒྱབ་འགྲོ་བསྡད་ཀྱི་འདུག་ང་ད་ལྟ་ཁྱད་པར་ཡིན་ནའི་རིགས་གཅིག་ལ་འགྲེལ་ལོག་བརྒྱབ་ནས་མང་པོ་ཞིག་གནོད་འགྲོ་མཁན་ཞིག་ཡོང་གི་འདུག་སྙིང་རྗེ། འོ་འདི་གའི་ཆེད་དུ་ངས་ཞུ་གི་ཡོད་ཞུ་ཡ་ནི་ད་ལོ་སྤྱི་ཟླ་7་པ་ནང་ལོགས་ལ་ཡ་ཁེ་ན་ཌ་ཊོ་རོན་ཊོ་ལ་ཡ་རང་བཙན་གྱི་བོད་ཀྱི་ད་རང་བཙན་གྱི་ཚོགས་ཆེན་འདི་ཚོགས་ཀྱི་ཡོད་རེད། གཏམ་གསལ་ལགས་ཕེབས་ཐུབ་པ་ཡིན་ན་ནི་བྱོན་པ་ལེགས་ཅེས་ཞུ་གི་ཡིན་ར། ཡིན་གཅིག་མིན་གཅིག་ཡང་ཕེབས་དགོས་མ་སོ་སོ་གནས་སྟངས་ལ་གཟིགས་དགོས་ར། ད་ག་ནང་བཞིན་ངས་ཐད་གཏོང་འདི་ནས་ཞུ་ཡ་ར་རྣམ་པ་ཚོ་སུ། ཨ་ནི་སྤྱི་ཟླ་7་པའི་གི་བོད་ཀྱི་རང་བཙན་ཚོགས་ཆེན་ལ་རྣམ་པ་ཚོ་མཉམ་ཞུགས་བྱེད་འདོད་ཡོད་པ་ཡིན་ན་ཕེབས་རོགས་གནང་། ད་ག་ནང་བཞིན་རྣམ་པ་ཚོ་ཡང་ཅིག་སོ་སོ་ཕེབས་མ་ཐུབ་པ་ཡིན་ན་དེ་བ་ཡང་སོ་སོའི་ས་གནས་ལ་ཁྱབ་བསྒྲགས་བྱེད་འཆར་གཞི་འདྲ་བོ་ཡིན་ད། ཁྱབ་བསྒྲགས་བྱེད་ཡིན་ན་ཡང་སོ་སོ་དངུལ་གྱི་ཞལ་འདེབས་འདྲ་བོ་དེ་འདྲ་འབུལ་འདོད་ཡོད་པ་ཡིན་ན་ནི། ཨ་ནི་ཞལ་འདེབས་གནང་རོགས་གནང་། ད་གང་ལྟར་རང་བཙན་འཐབ་རྩོད་བྱེད་ན་རེད་དབུ་མའི་ལམ་འཐབ་རྩོད་སུས་འཐབ་རྩོད་བྱེད་ན་ཁྱད་པར་གང་ཡོད་མ་རེད། ཨ་ནི་རྒྱབ་སྐྱོར་བྱས་ཏེ་ང་ཚང་མས་ཀྱི་ལས་འགན་རེད་སོང་ཙང་རྣམ་པ་ཚང་མས་ཀྱི་མ་གོ་མ་ཐོས་པ་ཅིག་ཧ་གོ་ཡ་གཅིག་དང་། གལ་སྲིད་རྒྱབ་སྐྱོར་བྱེད་འདོད་པ་ཡིན་ན་ཞལ་འདེབས་དེ་འདྲ་ཕུལ་ཡ་འདོད་པ་ཡོད་པ་ཡིན་ན་ནི་ཨ་ནི། ཞལ་འདེབས་ཕུལ་རོགས་གནང་། ང་ཡང་ཚོགས་གཙོ་དེ་འདྲ་གང་ཡང་མ་རེད། ད་ང་རང་ཡང་མི་མང་དཀྱུས་མ་ཅིག་རེད་རོ། དེ་གི་རྒྱུན་ལས་འདྲ་བོ་དེ་འདྲ་གང་ཡང་དགོས་ཀྱི་མ་རེད། ཁ་སང་སྤྱི་ཚོགས་དྲ་རྒྱ་ནང་གསལ་བསྒྲགས་དེ་མཐོང་བ་སོང་ཙང་། དེ་བྱས་ནས་ཞུ་གི་ཡོད། འདི་ད་ལན་ཚོགས་ཆེན་དེ་ཁོ་རང་ཚོ་ཚོགས་འདུ་རང་ཚོགས་ཡ་མ་གཏོགས་ཡང་ཅིག་སྤྱི་ཚོགས་དྲ་རྒྱ་ནང་ནམ་རྒྱུན་དེ་འདྲ་འདུག་འཁྲུངས་སྐར་བཏང་ཡ་འདྲ་བོ་ཆབ་སྲིད་ཚོགས་པ་མིང་འཁྱེར་བྱས་བླ་མ་དེ་འདྲ་འཁྲུངས་སྐར་བཏང་ཡ་དང་སྐྱིད་སྡུག་གི་གཞས་འཁྲབ་པའི་དེ་འདྲ་རྩ་བ་ཉིད་ནས་མ་རེད། འོ་འདི་རྣམ་པ་ཚང་མ་མཁྱེན་རྟོགས་ཞུ་ཡ་ཡིན། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་སུ་མ་ཆད་པའི་བླ་ཆེན་རྣམ་པ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། ཨ་ནི་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་བསླབ་པ་སློབ་གཉེར་ཡར་རྒྱས་འགྲོ་བ། ཨ་ནི་གཞིས་བྱེས་མཉམ་འཛོམས་བདེན་མཐའ་མྱུར་དུ་གསལ་བ། དམིགས་བསལ་གྱི་བཙོན་ཁང་ནང་ལ་ཡོད་པའི་ད་བོད་ནང་གི་དཔའ་བོ་མང་པོ་ཅིག་མྱུར་དུ་གློད་གྲོལ་ཡོང་བའི་སྨོན་འདུན་ཞུ་གི་ཡོད། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།